ཚོ་ལ་ཅིག་རྣམ་པ་ཚོ་ཁག་ཅིག་ད་ཕྱི་རྒྱལ་ཐོག་ལ་མ་སི་ཊི་ཛིན་ཆགས་རྒྱུ་དེ་འདྲས་ཡོད་ཀྱི་རེད། ད་ང་སི་ཊི་ཛིན་ཆགས་རེད། ང་ད་བོད་མི་སྒྲིག་འཛུགས་ལ་བརྟེན་དགོས་ཡ་གང་མེད། ང་ཅིག་རྒྱལ་བ་རིན་པོ་ཆེའི་སྒྲིག་འཛུགས་དེ་ལ་གང་བསྟུན་དགོས་ཡ་མེད། ཇུས་གཏོགས་མེད་བསམ་ན་འགྲིག་གི་ཁོ་ར་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། ང་ལ་བིལ་ཌིང་རྫིག་པོ་ཅིག་ཡོད། ང་ལ་སྦག་སྦག་རྫིག་པོ་ཅིག་ཡོད། ང་ལ་མོ་ཊ་རྫིག་པོ་ཅིག་ཡོད་བསམ་ནས་བསྡད་ཡོད་མ་རེད་ད། བོད་པ་རྩམ་ཟན་འོས་ཐོག་ཕྱོགས་ལ་ཡ་མི་རེ་ངོ་རེ་ལ་ཡ་འགན་ཅིག་ཡོད་རེད་ད་ཞེས་བྱས་དེ་འདྲས་ཀྱི་བཀའ་སློབ་ལམ་སྟོན་ང་ཚོ་ལ་ཕེབས་ཀྱི་འདུག་བ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་དང་མགོན་ཁོང་རེད་བ། ཁོང་གི་བཀའ་སློབ་ལམ་སྟོན་དེ་ཚོ་ལ་ཡ་ང་ཚོ་བརྩི་སྲུང་མེད་པ་ཡིན་ན་ང་ཚོ་ལས་རྒྱུ་འབྲས་ག་འདྲས་སེ་འགྲོ་གི་རེད་བ། ཁོང་གི་དགུང་ལོ་16་ནས་དུས་ད་ལྟ་བར་དུ་སྐུ་ལས་དེ་འདྲས་ཅིག་བསྐྱོན་པ་རེད་བ། དེ་འདྲས་ཡིན་དུས་སྒང་ལ་དེ་འདྲས་སྲིད་སྐྱོང་མཆོག་ལ་དེ་འདྲས་སྡང་ཟུག་མ་གནང་རོགས་ཅེས་ཞུ་ཡ་ཡིན། ད་ཁོང་ལ་ཅིག་ཁོང་རང་སྒེར་ལ་ད་གང་དགོས་ཅིག་གནོད་ཡ་ཡོད་མ་རེད། དེ་སྤྱི་པའི་གི་རྩ་དོན་གྱི་ཕྱག་ལས་དེ་ཚོ་ལ་ཡ་རྦད་དེ་འགོག་རྐྱེན་བཟོ་གི་འདུག་བ། ཨ་ནི་རྦད་ད་དངོས་གནས་བཤད་ན་ཁ་སང་དངོས་གནས་བཤད་ན་ད་བཀའ་མོལ་དེ་ཚོ་ད་མོ་ཁོ་རང་རེད། ད་ལྟ་ཁོ་རང་ཚོ་འདི་གས་ཀྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་གཙོས་པའི་ཨ་ནི་ད་ལྟ་དེ་གསེར་རྟ་ཚུལ་ཁྲིམས་ལགས་རེད། ཨ་ནི་གཅིག་གི་མཚན་ཁོ་ད་ག་རེ་ཟེར་ཁོ་རང་གཅིག་མཚན་གསར་པ་འདྲ་བོ་ཅིག་ཡིན། ཨ་ནི་གཅིག་ད་ལྟ་དབུས་གཙང་སྤྱི་འཐུས་ད་ལྟ་རྣམ་རྒྱལ་སྒྲོལ་དཀར་ལགས་ཡང་ཡིན། འོ་ཁོ་རང་ཚོ་འདི་གས་ཀྱི་ད་རྦད་དེ་ཅིག་ག་རེ་ཟེར་དགོས་རེད། ད་ལྟའི་གི་སྲིད་སྐྱོང་གི་ཨ་ནི་རྦད་བོད་དེ་རྒྱ་མིའི་ཆ་ཤས་རེད་གསུངས་སོང་ཟེར་རྦད་ཐག་བཀག་ནས། སྐར་མ་ལགས་ད་ང་ཚོས་ཡང་སྐར་མ་གཅིག་ནང་བསྡུ་རོགས་གནང་། ཨ་ནི་ཡང་ང་ཚོ་དྲི་བ་གཞན་པ་དེ་ལ་ལབ་འོང་ལབ་འོང་། ཨ་ནི་རྦད་དེ་བོད་དེ་རྒྱ་མིའི་ཆ་ཤས་རེད་གསུངས་སོང་ཟེར། ད་ཁོས་སྲིད་སྐྱོང་མཆོག་གིས་ཨ་ནི་ངའི་ལོ་རྒྱུས་ཐོག་ལ་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ངོས་འཛིན་བྱེད་ཀྱི་མེད་ཟེར་ད་རྦད་དེ་ཐེངས་མང་པོ་གསལ་བཤད་གནང་ཟེར་བ། ད་དུང་ཨུ་ཚུགས་བརྒྱབ་ནས་ཨ་ནི་ཁྱོད་ཀྱིས་རྦད་དེ་བོད་ཀྱི་ཨ་ནི་བོད་དེ་ཨ་ནི་གསར་ཁང་ཁག་ལ་རྒྱ་མིའི་ཆ་ཤས་རེད་ཟེར་གསུངས་སོང་ཟེར་ནས་དེ་འདྲས་གསུངས་སོང་ཨ། དེ་ཚོ་ཡང་ངས་དྲང་པོ་མཐོང་གི་མི་འདུག་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་གསལ་བཤད་ཡང་དག་པོ་བསྐྱོན་སོང་རེད་བ། ད་ལྟ་བོད་དེ་བཙན་འཛུལ་འོག་ལ་གནས་བསྡད་ཡོད་རེད་ཟེར་འདི་རེད་བ། འདི་ད་ལྟ་གནས་མེད་ན་ང་བོད་ལ་འགྲོ་དུས་ཙམ་ཡིན་གཅིག་མིན་གཅིག་རྒྱ་མིའི་གཞུང་ཚབ་ལ་པ་སེ་ཞུ་བར་འགྲོ་དགོས་འདོད་མི་འདུག་བ། འོ་འདི་གཅིག་རེད། ཨ་ནི་དེ་ནས་ད་ཚ་གསལ་ལེ། ལགས་འོང་། འདི་ནས་ཡང་ང་ཚོའི་དྲི་བ་མཇུག་མ་དེ་ལ་ཡང་ཡོང་གི་ཡིན། དབྱངས་ཅན་ལགས་དངོས་གནས་དྲང་གནས་ཐུགས་རྗེ་ཆེ་གནང་། དཔེ་མི་སྲིད་དགོངས་ཚུལ་ཡག་པོ་གསུངས་སོང་ར། ང་ཚོས་ད་ལྟ་ཁྲིམས་ཞིབ་པ་མེད་པ་འདི་དངོས་གནས་ཨ་ནི་ད་ལྟ་གི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་རྒྱ་མི་གི་མངོན་འདོད་སྒྲུབ་པ་གཞི་བཟུང་བྱས་པ་རེད་བ། གཞན་པ་ཁྲིམས་ཞིབ་པ་ད་ལྟ་བར་དུ་བསྐོས་མ་ཐུབ་པ་འདི་དངོས་གནས་དྲང་གནས་ཀྱི་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་གནང་ཡ་དང་བཅའ་ཁྲིམས་ནང་ལོགས་ལ་གསལ་ཞིང་གསལ་བ་ཡོད་རེད་བ། འདི་མ་གནང་བ་འདི་ཨ་ནི་ད་དངོས་གནས་དྲང་གནས་ཀྱི་རྒྱ་མི་གི་མངོན་འདོད་རང་སྒྲུབ་པ་འདི་ག་རང་དབྱངས་ཅན་ལགས་གསུངས་པ་ནང་བཞིན་འདི་ག་རང་རེད་འདུག་ཞུ་ཡ་ཡིན། ད་དེ་ནས་ང་ཚོའི་གི་དྲི་བ་ཐད་ཀར་གསུམ་པ་འདི་ད་ལྟ་ཡེ་ཤེས་རྒྱལ་མཚན་ལགས་ཁོང་ལ་ཡིན། ཨ་ནི་ཡེ་ཤེས་རྒྱལ་མཚན་ལགས། ད་ང་ཚོས་གཞི་རིམ་མི་མང་གི་རེ་འབོད་ནས་ཨ་ནི་མི་གྲངས་100་ཡི་ཨ་ནི་མཚན་འདོན་དང་ཨ་ནི་ཞིབ་ཕྲ་མཉམ་སྦྱར་ཡོད་པའི་གི་སྙན་ཞུ་ཅིག་ཨ་ནི་གྲོས་ཚོགས་ལ་ཕུལ་ཡོད་རེད། ཨ་ནི་དེ་ལ་ངོས་ལེན་མ་གནང་བ་དང་ལན་འདེབས་གང་ཡང་མ་བྱུང་བ་དེ་ཨ་ནི་གྲོས་ཚོགས་ཀྱི་གནང་སྟངས་འདི་ཨ་ནི་ང་ཚོའི་མི་མང་ལ་ཁྱད་གསོད་དང་མང་གཙོ་གཏོར་བཤིག་དང་ཨ་ནི་མང་ཚོགས་ནས་གྲོས་ཚོགས་རྒྱུན་ལས་ལ་ཡིད་ཆེས་མེད་པ་ཆགས་ཡ་གི་ཨ་ནི་རྒྱུ་རྐྱེན་ཅིག་ཆགས་ཀྱི་ཡོད་མ་རེད་པས། འདི་ཐོག་ལ་ཨ་ནི་གསུང་རོགས་གནང་། ཡེ་ཤེས་རྒྱལ་མཚན་ལགས་འདི་སྒྲ་འདི་ཆད་གནང་དགོས་འདུག་ལགས། ལགས་འོང་། དགོངས་དག་ད་ཆམ་པ་དེ་རྒྱག་བསྡད་ཤག་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་གང་ལྟར་རྒྱུན་ལས་རྣམ་པ་ཚོ་རེད་བ། ད་གང་ལྟར་མི་མང་ལ་ཡང་མཐོང་ཆུང་ཡིན་པ་འདི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཤག་གང་ལ་ཞུ་བ་འདྲ་བྱས་ན་ད་འདི་ང་ཚོ་ད་ལྟ་གཞི་རིམ་མི་མང་རེ་འབོད་ཚོགས་པ་གི་ཨ་ནི་སྙན་ཞུ་འདི་ད་གང་ལྟར་མི་100་ལྷག་ཙམ་ཞིག་གིས་སོ་སོའི་གི་མིང་སྡོད་གནས་ཁ་བྱང་ཁ་པར་ཨང་གྲངས་འདི་མ་ཚད་པའི་ད་ང་རང་ཚོ་གི་བོད་མི་གི་མཚོན་རྟགས་ཡོད་ན་མེད་ན་ད་འདི་རེད་བ། ད་འདི་གི་ཨང་གྲངས་འདི་ཚོ་ཚང་མ་ལོ་རྒྱབ་བྱས་ནས་གི་འདི་མ་ཚད་པའི་ང་རང་ཚོ་ཚོགས་པའི་ནང་ལོགས་ནས་ད་གང་ཟག་ཚོགས་པ་དེ་ཡང་མི་མ་སྐུ་དང་བླངས་ངོས་ནས་ཡང་དང་བླངས་མི་མང་རྐྱང་རྐྱང་ཅིག་ཆགས་བསྡད་རེད་བ། དང་བླངས་མི་མང་གི་ཚོགས་པའི་གི་ནང་ལོགས་ལ་ཡང་ཚོགས་གཙོ་དགེ་བཤེས་བློ་བཟང་བསམ་གྲུབ་ལགས་དང་ད་ག་ནང་བཞིན་པའི་སྨར་ཁམས་པ་རྒན་ཡེ་ཤེས་རྡོ་རྗེ་ལགས། མགོ་ལོག་པ་གཙང་ཞི་བདེ་ལགས་རྣམ་པ་གསུམ་ཆེད་དུ་མངགས་ནས་ཕ་གི་ལ་ཡ་ཚོགས་དྲུང་ལས་ཁུངས་ལ་མི་དངོས་སུ་བཅར་བ། ད་སྦྲག་ཐོག་དང་ཡང་ས་ཕྲན་གྱི་རྒྱུ་དང་དེ་འདྲའི་ཕུལ་བ་འདྲ་ཅིག་ཡིན་ན་ཡང་གནས་ཚུལ་ཐ་དད་ཅིག་རེད། ཡིན་པ་ཡིན་ན་ཡང་ས་རྟགས་དང་ག་རེ་ཟེར་དགོས་རེད། ད་མིང་དང་ཚང་མ་ཡོད་དུས་ཙམ་པ་ལ་འདི་ཡིག་འཁྱམ་རེད་ཟེར་ནས་རྩ་བ་ཉིད་ནས་དེ་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ང་ཚོའི་ད་ལྟ་འདི་དངོས་སུ་མ་ག་ལ་བཅར་འདི་མ་ཚད་པའི་ཐེངས་མ་ལྔ་ཡང་བསྐྱར་ཡང་བསྐྱར་བཅར་བྱས་ནས་ཀྱི་ད་ང་ཚོ་འདི་ག་རེ་བྱས་སོང་ཟེར་ཡག་ལ་ཡ་ད་གང་ལྟར་མཇུག་སྐྱོང་ཟེར་ན་འདྲ་མཇུག་གནོན་ཟེར་ན་འདྲ། འོ་དེ་འདྲ་ཅིག་གི་ ཕེབས་ཡོད་རེད། དེ་ཡིན་ད་འདོད་ད་གང་ལྟར་འདི་ལ་ཡ་ཡིག་འཁྱམ་ཅིག་ལ་ངོས་འཛིན་ཞུ་བ་འདྲ་ཅིག་ཡིན་ན་འདི་རྩ་བ་ཉིད་ནས་འགྲིག་ཐབས་ཁོ་ར་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་རྣམ་པ་ཚོ་ངོས་ནས་ཡ་ད་གང་ལྟར་ང་ཚོའི་འདི་ལ་ཡ་ཡིག་འཁྱམ་གྱི་ངོས་འཛིན་ཞུ་དུས་ཙམ་པ་ལ་ཡ་ད་རྣམ་པ་ཚོ་གི་དམིགས་ཡུལ་ག་རེ་ཡིན་མིན་དེ་ང་ཚོ་ཡང་དོགས་པ་ཟ་མཁན་བཟོ་འདྲ་ཅིག་ཆགས་ཀྱི་འདུག་གང་ལ་ཞུ་བ་འདྲ་ཅིག་ཡིན་ན་ད་མི་མང་ཨ་ཅེ་འུ་ཐུག་སོང་ན། ད་རྡ་རམ་ས་ལ་ཡ་མི་མང་མ་འཛོམས་རང་འཛོམས་འཁེལ་གྱི་རེད། སྐབས་དེ་དུས་སྐབས་ལ་ཡ་གང་ལྟར་མི་མང་འདུ་འཛོམས་བྱས་ཚར་བའི་རྗེས་ལ་ཡ་ཡག་སྡུག་ག་རེ་ཡོང་གི་ཡོད་མེད་དེ་ཉེན་ཁ་རེད། གང་ལ་ཞུ་བ་འདྲ་ཅིག་ང་རང་ཚོ་ད་རང་བཙན་ཡོད་ཀྱོག་གི་རྒྱལ་ཁབ་ནང་ལ་ཡ་ད་ང་ཚོ་ཞིང་པ་དང་ངོ་རྒོལ་མང་པོ་ཅིག་གནང་སོང་བ། སྐབས་དེ་དང་དེའི་དུས་སུ་ལ་ཡ་ད་གང་ལྟར་ག་ཚོད་རེད། དྲག་སྤྱོད་པ་མང་པོ་ཅིག་པ་ར་ལ་འཛུལ་བྱས་ནས་ཀྱི་མི་ཤི་རྐྱེན་ཆག་ག་ཚོད་བྱུང་སོང་། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱབ་ལོགས་ལ་ཡ་རྒྱ་མི་གི་གསང་མྱུལ་ད་རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཚང་མ་ལ་མང་ཐག་ཆོད་བཏང་བཞག་ཡོད་རེད། བོད་པའི་སྤྱི་ཚོགས་དཀྲུག་ཡ་ཆེད་དུ་ལ་ཡ། ད་ག་ནང་བཞིན་པའི་འཇུ་སྐྱོག་ད་ཕྱི་རྒྱལ་ཡུལ་གྲུ་ཁག་རེད། རྒྱ་གར་རེད། མང་པོ་ཅིག་འཇུས་འགྲོ་དགོས་རེད། ད་ང་ཚོ་མི་མང་འདུ་འཛོམས་སྐབས་ལ་དེ་འདྲའི་འགའ་ཤས་ཅིག་འཛུལ་བྱས་ནས་ཀྱི་ཨ་ནི་ཚབས་ཆེན་པོ་ཅིག་བྱུང་སོང་ན་དེ་འགན་དེ་སུས་འཁྱེར་གྱི་རེད། ད་ད་ལྟའི་གི་ཁོང་རྣམ་པ་གིས་ང་ཚོའི་མི་མང་གིས་ཞུ་འབོད་བྱས་པ་དེ་ལ་ཡ་ལན་འདེབས་མེད་པ་འདྲ་ཅིག་ཡིན་ན་གང་ལྟར་འགན་དེ་ཁོང་རྣམ་པ་འཁྱེར་དགོས་བྱེད་ཀྱི་རེད་བ། སྐབས་དེ་དུས་ད་མི་མང་འདུ་འཛོམས་མ་བྱེད་རང་བྱེད་རེད། ཁ་བཙུམ་ནས་རྩ་བ་ཉིད་ནས་བསྡད་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཉི་མ་ཉི་མ་ལ་ཡ་མི་ཚང་མ་རོ་གཅིག་གིས་དངངས་སྐྲག་ཚ་རུ་ཚ་རུ་འགྲོ་ཡ་ཅིག་ཆགས་འདུག་གང་ཡིན་ཟེར་ན་དམངས་གཙོའི་ཀ་བ་གསུམ་དེ་གཏོར་སྐྱོན་བཏང་ན་ཀ་བ་གཅིག་གཏོར་སྐྱོན་བཏང་བྱས་ན་གི་ཁོ་གཅིག་པ་རེད་བ། ཆ་མ་ཚང་ཅིག་ཆགས་འགྲོ་གི་རེད་བ། ད་གཏོར་སྐྱོན་བཏང་བ་དེ་གཅིག་པ་འདྲ་བོ་ཅིག་ངའི་ངོས་ནས་འདུག་མཐོང་གི་འདུག་གང་ཡིན་ཟེར་ན་ཚོགས་འདུ་འཕར་མ་ཅིག་ཚོགས་རོགས་ཞེས་ཞུ་དུས་ཙམ་པ་ལ་ཡ་ད་ཡ་མེད་རེད། དངོས་གནས་བྱས་ན་ཚོགས་འདུ་འཕར་མ་ཚུགས་ཡ་ལ་ཡ་སྐུ་ལས་ག་རེ་ཡོད་རེད། དེ་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་རེད་བ། དངོས་གནས་བྱས་ན་འདི་ཚོ་ང་ཚོ་མི་མང་གིས་ཡ་འབོད་སྐུལ་ཞུ་མི་དགོས་པའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་རྒྱུན་ལས་ཚོགས་གཙོ་བགྲེས་གཞོན་གཉིས་གཙོས་པའི་རྒྱུན་ལས་རྣམ་པའི་ངོས་ནས་ཡ་དང་བླངས་ཀྱི་ཐོག་ལ་འདི་ལས་འགན་ཅིག་ཆགས་བསྡད་རེད་བ། རེད། དེ་ཡིན་པ་ཡིན་ན་ཡང་ད་ང་ཚོ་མི་མང་གི་མི་100་ལྷག་ཙམ་ཞིག་མཚན་རྟགས་བཀོད་བྱས་ནས་ཀྱི་ཞུ་གཏུག་བྱས་ན་གི་འདི་ལ་ཡ་མ་བྱེད་དུ་ཨ་ནི་དངོས་གནས་དྲང་གནས་ཅིག་གི་བློ་ཕམ་འདྲ་ཅིག་དང་དོགས་པ་ཟ་ཡ་ཞེ་པོ་ཅིག་གནད་འགག་སྒང་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ངས་མང་པོ་ཅིག་ཞུ་མི་དགོས་ཐོག་ལ་ཡ་ཨ་ནི་གང་ལྟར་འདི་ནོར་བཞག་མི་མང་ལ་མཐོང་ཆུང་དང་ཁྱད་གསོད་རེད་བཞག་གང་ལྟར་མི་མང་འཛོམས་ཀྱི་རེད་ཞུ་ཡ་ཡིན་ལགས། ལགས་འོང་། ཨ་ནི་ཡེ་ཤེས་རྒྱལ་མཚན་ལགས་ཐུགས་རྗེ་ཆེ་གནང་། དེ་ག་རང་རེད། ད་ང་ཚོའི་གི་གཞི་རིམ་མི་མང་རེ་འབོད་ནས་སྙན་ཞུ་ཕུལ་འདི་ལ་བརྡ་ལན་མ་གནང་ཡ་འདི་དངོས་གནས་དྲང་གནས་ཀྱི་ཨ་ནི་ཏག་ཏག་བསྡད་ཀྱི་མེད་པ་དང་མང་ཚོགས་ལ་མི་མང་ལ་ཁྱད་གསོད་ཅིག་ཆགས་ཀྱི་ཡོད་རེད། ང་ལྟ་བུ་ཅིག་ཡིན་ན་དེ་ཕྱི་རྒྱལ་ལུང་པ་ལ་ད་ད་ལྟ་སླེབས་ཡོད་རེད། ང་ཚོ་བོད་མི་བཙན་བྱོལ་བ་ཅིག་རེད། ང་ཚོའི་གི་ལས་ཁུངས་ཆུང་ཆུང་ཅིག་ལ་ཡི་གེ་ཅིག་བཏང་བ་ཡིན་ན་དེ་ཕྱིའི་རྒྱལ་ཁབ་རེད། ད་ཕྱིའི་རྒྱལ་ཁབ་ཡིན་ན་གི་ང་ཚོ་ལ་བརྡ་ལན་ཏག་ཏག་སླེབས་ཀྱི་རེད། དེ་འདྲས་ཁྱེད་རང་གི་སྙན་ཞུ་ཅིག་འབྱོར་སོང་། འདི་ང་ཚོའི་གི་རོགས་པ་བྱེད་ཐུབ་ཀྱི་རེད་ལབ་ནི་འདུག་བརྡ་ལན་ཏག་ཏག་འབྱོར་གྱི་རེད། ཨ་ནི་ཡང་སྙན་ཞུ་དེ་འདྲས་སོ་སོ་གི་ཚུར་བརྡ་ལན་འབྱོར་དགོས་མེད་པ་དེ་འདྲས་ཡང་ཕར་བཏང་བ་ཡིན་ན་ཁྱེད་རང་ཡི་གེ་དེ་ཏག་ཏག་འབྱོར་སོང་ད་ལབ་ནི་ཚུར་ལ་བརྡ་ལན་སླེབས་ཀྱི་རེད། ད་ང་ཚོའི་ང་རང་རང་གི་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོའི་གྲོས་ཚོགས་འཐུས་མི་ད་ང་རང་རང་གི་ལས་ཁུངས་རུ་བ་བཙན་བྱོལ་བོད་མིའི་གི་ལྷན་ཁང་ཁག་ནས་ལྷན་ཁང་ད་གྲོས་ཚོགས་ཡིན་འདུག་ག་ནི་ཁོང་རང་ཚོས་ཀྱི་ང་ཚོའི་བོད་མི་ཡོངས་ཀྱི་མང་ཚོགས་ཀྱི་སྙན་ཞུ་འདི་ལ་ཨ་ནི་བརྡ་ལན་མ་གནང་བ་བདག་པོ་མ་གནང་བ་ད་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཕྱིའི་རྒྱལ་ཁབ་ཀྱིས་ང་ཚོ་ལ་འདུག་བརྡ་ལན་གནང་གི་ཡོད་རེད། སོ་སོ་རང་གི་ལས་ཁུངས་ནས་ནི་བརྡ་ལན་མ་གནང་བདག་པོ་མ་རྒྱབ་པ་དེ་ཏག་ཏག་ཅིག་བསྡད་ཀྱི་མེད་པ་དེ་དེ་ག་རང་རེད། ཡེ་ཤེས་རྒྱལ་མཚན་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་ང་ཚོའི་རྒྱལ་རོང་ཚེ་རྡོར་ལགས་ཁོང་ད་ལྟ་ལས་ཀའི་དབང་གིས་ཅིག་ཕེབས་དགོས་ཐུག་སོང་། ད་དེ་ནས་ད་ཐད་ཀར་གྱི་དྲི་བ་གསུམ་པ་འདི་ད་ལྟ་འཕྲིན་ལས་མཐར་ཕྱིན་ལགས་ཆགས་ཀྱི་འདུག་ཨ་ནི་འཕྲིན་ལས་མཐར་ཕྱིན་ལགས། ད་ལྟ་ང་ཚོའི་གི་གོང་ས་མཆོག་གི་བཀའ་ཡི་ནང་དོན་ཚན་གཉིས་ཡོད་རེད་བ། བཀའ་ཡི་ནང་ལོགས་དོན་ཚན་གཉིས་མར་ཕེབས་དུས་དོན་ཚན་དང་པོ་འདི་ཨ་ནི་བཅའ་ཁྲིམས་གཞིར་བཟུང་གི་དམ་བཅའ་ཕུལ་དགོས་པ་དང་དེ་མིན་ཨ་ནི་དབུས་འོས་བསྡུ་ལས་ཁང་ནས་འཐུས་མི་སྒུག་ཐོ་གཞིར་བཟུང་གཏོང་གནང་དགོས་པ་བཅས་འཁོད་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་ཡི་ནང་ལོགས་ལ། དེ་ཐོག་ལ་འཕྲིན་ལས་ལགས་ཀྱི་ཨ་ནི་དགོངས་ཚུལ་ག་རེ་ཡོད་ན་འོ་འདི་གསུང་རོགས་གནང་། འཕྲིན་ལས་ལགས་འདི་གསུང་། ལགས་སོ། བསྟན་ལགས་ཐུགས་རྗེ་གནང་། དྲི་བ་དཔེ་ཡག་པོ་འདུག་ད་འདི་ད་ཁོ་རང་ཚོ་སྤྱི་འཐུས་རྣམ་པ་ཚོ་གི་ཡ་ད་ཅིག་ཁོ་རང་ཚོ་ཐག་མ་ཆོད་པ་བྱས་རེད་བ། ཚོགས་འདུ་ཚུགས་མ་ཐུབ་པ་བྱས། ཨ་ནི་ཡ་གོང་ས་མཆོག་ལ་ཡ་ཁོ་རང་ཚོ་གི་ཞུས་རེད་བ། ད་གོང་ས་མཆོག་ནས་མར་བཀའ་ག་རེ་ཕེབས་དེ་ག་གི་ངས་ཅིག་ཏོག་ཙམ་ཞུས་ཡིན་རེད་བ། འགྲེལ་བཤད་རྒྱབ་ཡིན་དེ་ད་ལྟ་ཤོག་ལྷེ་གཉིས་ཅིག་མར་གོང་ས་མཆོག་གིས་ད་བྱུང་རིམ་ད་ལྟ་བར་དུ་དམངས་གཙོ་འགོ་བཙུགས་པ་དེ་གའི་ཆ་ཚང་ཅིག་མར་གོང་ས་མཆོག་གིས་མར་འགྲེལ་བཤད་བསྐྱོན་གནང་འདུག་བ། ཨ་ནི་ཐུགས་ཕངས་པ་དང་དཀོན་མཆོག་མང་པོ་ཅིག་དེ་འདུག་པ་ལ་གསུངས་ཡིན་ན་དེ་ཚོ་ཁོང་ཚོས་ཀྱིས་མ་གསུངས་པ་བྱས་ན་ཁོ་རང་ཚོས་ཀྱིས་གཏུབ་ནས་ཚིག་གཉིས་རང་གཉིས་ཞུས་ཡོད་རེད་བ། ད་གོང་ས་མཆོག་གིས་ད་ ད་གོང་ས་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། བཅའ་ཁྲིམས་ཐོག་ནས་ཡ་ཁྱེད་རང་ཚོ་དམ་བཅའ་ཕུལ་དགོས་རེད་ཟེར་བ། གལ་སྲིད་བཅའ་ཁྲིམས་ཐོག་ཁྱེད་རང་ཚོས་དམ་བཅའ་མ་ཕུལ་བ་ནི་གཉིས་པ་ལམ་ཁ་འགྲོ་ས་དེ་ཨ་ནི་འོས་བསྡུའི་བརྒྱུད་རིམ་གྱི་ཐོག་ནས་རེད་བ། དེ་ལ་ད་ལྟ་ང་ཚོས་ཀྱི་ད་ཅིག་འདིའི་ཐོག་ནས་ལག་ལེན་བསྟར་དགོས་རེད་ཟེར་ཏེ་གསུངས་རེད་བ། དེ་ཟེར་དུས་ག་ནས་ད་ལྟ་ཁོང་ལགས། ད་ལྟ་ཁོང་ཚོས་ཀྱི་སྒུག་ཐོ་ཡར་བཏང་གནང་ཡིན་ལགས། ལགས་ལགས། འདི་སྒུག་ཐོ་འདི་གའི་འདི་ཡར་བཏང་ཡིན་ཟེར་གྱི་ཡོད་རེད་བ། ད་དཔེར་ན་འོག་ལ་ད་ཨིན་ཇི་སྐད་ལ་ནི་ཝེ་ཊིང་ལིསི་ལབ་ཀྱི་རེད་བ། ད་སྤྱི་འཐུས་བཞི་བཅུ་ན་སྤྱི་འཐུས་ཆོལ་ཁ་རེ་ལ་ག་ཚོད་ཡོད་པ་འདི་གའི་འདི་ད་ཁོ་རང་ཚོ་ད་ལྟ་ཡིག་ཆ་ཨང་ཀི་39འདི་འཁྱེར་ནས་ད་འདི་འགྲིག་གི་མི་འདུག་ཟེར་ད་རུང་འདི་ཞུས་པ་ན་ད་ཁོ་རང་ཚོ་བསྡད་བསྡད་ཀྱི་ཐོབ་ཐང་ཁོ་ར་ཡོད་མ་རེད། ཁོ་ཚོས་ཀྱི་རེད་བ། ཁོ་ཚོས་ཁྲིམས་ཁོ་ར་བརྒལ་ནས་ལས་ཀ་བྱེད་དགོས་རེད། དེ་ཟེར་དུས་རྣམ་པ་ཚང་མ་དགོངས་པ་ཞུས་ནས་ར་ད་འོག་ལ་སྒུག་ཐོ་ལ་ཞུགས་པའི་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་འདི་གའི་དེ་ལ་ཨ་ནི་གོ་སྐབས་གནང་རོགས་གནང་། ད་གལ་སྲིད་འདི་མ་བྱས་པ་འདྲ་ན་ང་ཚོ་གི་འོས་བསྡུ་ལྷན་ཁང་རང་ལ་ང་ཚོས་གི་ཞུ་གཏུག་རྒྱག་གི་ཡིན་ཟེར་བ། ད་འདི་འདྲའི་བྱས་པ་ནས་ཁྱེད་རང་ཚོས་ཁྲིམས་འགལ་བཞག་ཟེར་བ། ཡིག་ཆ་ཨང་ཀི་39ཟེར་དེ་མེད་མེད་ཚར་ནས་རེད་བ། ད་བས་ནུས་མེད་ཕྱིན་ཚར་ནས་གོང་ས་མཆོག་ལ་ཡར་བཀའ་ཞུས་ནས་བཀའ་ཕེབས་ནས་ཁོ་རང་ཚོ་ད་ཁས་ལེན་བྱས་ནས་གྲོས་ཚོགས་ཚུགས་ཚར་ཡང་བསྐྱར་ཁོང་ཚོས་ཀྱི་ཨང་ཀི་ག་ས་དེ་ཡིག་ཆ་ཨང་ཀི་39དེ་ཡོད་གསུངས་པ་འདྲ་ཡིན་ན་ཨ་ནི་ང་ཚོས་འོས་བསྡུ་ལྷན་ཁང་ལ་འགྲོ་ཡས་མེད་ཤ་ལྷག་མི་འདུག་འོས་བསྡུ་ལྷན་ཁང་ལ་ཕྱིན་ནས་ཞུ་གཏུག་བརྒྱབ་ནས་ཨ་ནི་ཁྱེད་རང་ཚོ་སྒུག་ཐོ་དེ་ག་དེ་ཡར་བཏང་རོགས་གྱིས། ཝེ་ཊིང་ལིསི་དེ་ག་སྤྱི་འཐུས་དེ་ག་དེ་ནི་ཁོ་རང་ཚོ་ཁྲིམས་དང་འགལ་བཞག་ཞུ་ཡས་ཡིན། ལགས་འདི་ཡིན། ཐུགས་རྗེ་ཆེ་གནང་། ད་ང་ཚོས་ཀྱི་ད་ལྟ་དེ་ལས་རིམ་དང་པོ་བྱས་དྲི་བ་ཐད་ཐད་ཀར་གྱི་ལས་རིམ་འདི་ད་དྲི་བ་འདྲ་བོ་ཅིག་ཡིན། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་ང་ཚོ་ད་འདི་དྲི་བ་ཐད་ཀར་གཉིས་པ་འདི་མེད། ད་ང་ཚོས་ཀྱི་དྲི་བ་ད་ལྟ་ལས་རིམ་གསུམ་པ་ནང་མ་གཞི་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཀྱི་ཡང་འདི་ཛུམ་འདི་ང་ཚོ་དུས་ཚོད་ཅིག་ཏག་ཏག་ཅིག་ཡོད་རེད། འདི་ཕྱི་ནས་ད་ང་ད་ལྟའི་ང་ཚོ་མཉམ་ཞུགས་གནང་མཁན་ཚང་མ་ལ་དྲི་བ་ཆ་སྙོམས་གཅིག་པ་ཡིན། གཞི་རིམ་མི་མང་གི་རེ་འབོད་ཚོགས་པ་གསར་འགོད་གསལ་བསྒྲགས་སྐབས་མི་མང་གི་རེ་འབོད་དེ་བདག་པོ་མ་བརྒྱབ་ཚེ་ཛ་དྲག་གི་གནད་དོན་ཇི་བྱུང་འགན་ཡོངས་རྫོགས་གོང་ཞུས་སྤྱི་འཐུས་དེ་དག་གིས་འཁུར་དགོས་ཅེས་གསལ་ཡོད་པ་རེད། ཨ་ནི་དེའི་མཇུག་འབྲས་ག་རེ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དབྱངས་ཅན་དཀར་མོ་ལགས། དགོངས་དག་བྱས་ཏེ་འཁྲུགས་སོང་། ལགས། དྲི་བ་དེ་ཡག་པོ་གོ་མ་སོང་། སླར་ཡང་ཅིག་གསུང་རོགས་གནང་དང་། ལགས། ད་ང་ཚོའི་ཁ་སང་གཞི་རིམ་མི་མང་གི་རེ་འབོད་ཚོགས་པ་གི་གསར་འགོད་གསལ་བསྒྲགས་སྐབས་མི་མང་གི་རེ་འབོད་དེ་བདག་པོ་མ་བརྒྱབ་ཚེ་ཨ་ནི་ཛ་དྲག་གི་གནད་དོན་ཇི་བྱུང་འགན་ཡོངས་རྫོགས་ཨ་ནི་ད་ལྟའི་གི་སྤྱི་འཐུས་ཚོ་འགན་འཁུར་དགོས། ཨ་ནི་དེའི་མཇུག་འབྲས་དེ་ཨ་ནི་ག་འདྲས་འདྲ་བོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། གལ་སྲིད་ཁོང་ཚོས་འགན་དེ་ཏག་ཏག་མ་འཁུར་ན་ལགས། ལགས་འོང་། ད་ཁོ་རང་ཚོ་གི་ད་དུང་མུ་མཐུད་ནས་ད་ག་རང་གནང་བྱས་ཕེབས་པ་ཡིན་ན། ད་དེ་མང་ཚོགས་ཀྱི་ད་ཅིག་མང་ཚོགས་ཚང་མ་ཡར་བཞེངས་ནས་ད་རྒྱ་གར་དབུས་གཞུང་ལ་ཡར་ཁྲིམས་གཏུག་གནང་དགོས་ཀྱི་འདུག་གོ། གང་བྱས་ཅིག་ཡ་གའི་ང་ཚོ་གི་ད་ལྟ་ཅིག་ཁྲིམས་གཞིར་བཟུང་གི་གང་བྱས་འགྲོ་དགོས་ཀྱི་ཡོད་རེད་བ། དེ་གཞིར་བཟུང་གི་ཨ་ནི་ལག་བསྟར་བསྟར་དགོས་རེད་མ་གཞི་ཨེ་འདྲས་ད་ལྟ་ནང་བཞིན་གནང་བ་ཡིན་ན་ང་ཚོ་ད་ཡོང་ཐབས་ཁོ་རང་ཡོད་མ་རེད། ད་ད་ལྟ་ཁ་མཆུ་ཨང་ཟེར་ཡིག་ཆ་ཨང་39ཡོད་གསུང་མཁན་ཁོ་རང་ཚོས་མར་ཕེབས་དགོས་རེད་མ་གཞི་ཁོ་རང་ཚོ་འདི་གཅིག་ག་རེ་ཟེར་དགོས་རེད་འདུག་སེ་ཞུ་ཡས་འདི་ཁོ་རང་ཚོའི་ཁྲིམས་འགལ་རེད་བ་དངོས་གནས་བྱས་ན། ཡིག་ཆ་ཨང་39ད་ལྟ་རྦད་དེ་ཅིག་ཡི་གེ་ལྷག་བསྡད་ཡོད་གསུང་མཁན་ཁོ་རང་ཚོས་ད་གང་བྱས་ཁྲིམས་འགལ་ཆགས་བསྡད་འདུག་བ། དྲང་པོ་ཞུས་པ་ཡིན་ན། ཨ་ནི་ཁོ་རང་ཚོས་མར་ཅིག་ཕེབས་དགོས་ཀྱི་རེད་མ་གཏོགས་འདུག་སེ་ཞུ་བ་ཡིན་ན་ང་ཚོ་ཞུ་ཐབས་ཡོད་མ་རེད། ང་ཚོ་ཅིག་བོད་ཅིག་བོད་པའི་གི་རྩ་དོན་ལ་འཐུས་ཤོར་མང་པོ་ཅིག་ཤོར་གྱི་ཡོད་རེད། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ཆ་ཚང་ད་འཕྲོ་བརླག་རེད་ཡི་གེ་ལ། ད་མགྲོན་ཁང་ལ་འགྲོ་སོང་བཏང་དགོས་རེད། ཅི་ཅི་བླང་དགོས་རེད། གནམ་གྲུ་རེད། ཅིག་ཁོ་རང་ཚོ་མཆོད་ཡས་རེད། ད་ག་ནང་བཞིན་ཁོ་རང་ཚོ་ལ་ཞབས་ལྷ་ཕུལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་རྒྱུན་ལས་ལས་ང་ཚོས་ད་ངེད་ཀྱི་ཕྱག་རོགས་རྣམ་པ་ཚོ་གསུངས་ཚར་སོང་། འོ་དེ་ཡིན་དུས་སྒང་ལ་ད་གང་བྱས་ཚང་མ་ནས་འཐུས་ཤོར་འགྲོ་དགོས་རེད་མ་གཞི་དེ་ང་ཚོས་ཀྱི་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཅིག་གང་བྱས་ཚུད་ཀྱི་ཡོད་མ་རེད་ལ། དེ་གའི་འགན་ཡོངས་རྫོགས་གང་བྱས་ད། ཚོགས་གཙོ་ཚོགས་གཞོན་གཙོས་པའི་ཨ་ནི་སྤྱི་འཐུས་41ལ་ཐུགས་འགན་ཆ་ཚང་ཁོ་རང་ཚོ་ལ་ཡོད་རེད་ལབ་ནས་ཞུ་ཡས་ཡིན། དེ་ངས་ཞོར་རྒྱག་དེ་ལ་ཡ། ད་ལྟ་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཁོང་རང་ཡིན་པ་ཡིན་ནའི་གང་བྱས་དྲང་པོ་གནང་གི་མི་འདུག་སྟངས་འཛིན་དེ། ཐུགས་རྗེ་གཟིགས་ལག་གཉིས་ཐལ་མོ་སྦྱར་ནས་ཚོགས་གཙོ་ལགས་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་མཚན་དེ་རྫིག་པོ་ཞེ་པོ་ཞིག་འདུག་མཁན་པོ་རེད་ཤག་རེད་བ། ཨ་ནི་སངས་རྒྱས་རྣམ་སྲས་ཆོས་དངོས་གནས་དྲང་གནས་ཨ་ནི་ཅིག་ཁག་ཅིག་ནི་གང་གསུང་གསུང་རེད་ཤག་རེད་བ། ཨ་ནི་ཁག་ཅིག་ནི་ལས་ལམ་སང་སྟངས་འཛིན་གནང་བྱས་ཨ་ནི་སྟངས་འཛིན་དེ་ལས་རྦད་དེ་ཤུགས་ཆེ་ཆུང་འདུག་བ་ལས། འདི་ཐོག་ཁ་འདྲ་དེ་རྡུང་ཡས་ལ་ཤུགས་ཆེ་ཆུང་འདུག་ཨ་ནི་ཅིག་ཞལ་རས་ཀྱི་རྣམ་འགྱུར་གྱི་ཁྱད་པར་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་རྒྱུ་ནས་རང་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ལབ་ནས་ཞུ་ཡས་ཡིན། འོ་དེ་འདྲས་ཅིག་ཞུ་འདོད་ཡིན། ཨ་ནི་ད་ལྟ་ད་ཅིག་འོས་དེ་གང་ལྟར་སེར་སྐྱ་དང་གཅིག་པ་གཅིག་རྐྱང་ཅིག་ད་ཅིག་མི་མང་སྐྱ་སེར་ལས་གང་ལྟར་ཆོས་བརྒྱུད་ཡོད་རེད་བ། དགེ་ལུགས་ཡོད་རེད། ས་སྐྱ་ཡོད་རེད། རྙིང་མ་ཡོད་རེད། བོན་པོ་ཡོད་རེད། འོ་འདི་མང་ཚོགས་སྐྱ་སེར་ཚོ་ལས་ཨ་ནི་ཅིག་འདྲ་མཉམ་གྱི་ཨ་ནི་ཐོབ་ཐང་འདྲ་མཉམ་གྱི་ཨ་ནི་བསྒྱུར་བཅོས་བཏང་རོགས་གནང་ཟེར་ཞུ་ཡས་དང་། ཨ་ནི་གོང་དུ་ཞུས་པ་ནང་བཞིན་རེད། སེར་མོ་བ་རྣམས་ལ་ཡ་ཨ་ནི་འོས་ཐོལ་པ་ཕུལ་ཡས་དེ་ཚོ་ཡ་དམངས་གཙོ་ཡང་མཐུན་གྱི་མི་འདུག་ལབ་ནས་ཞུ་ཡས་ཡིན། ཨ་ནི་ཅིག་སངས་རྒྱས་ནམ་ས་ཆོས་སྐྱོང་ཡང་ད་སྲིད་ལ་ཡ་དངོས་གནས་དྲང་ན་ཐེ་བྱུས་མ་གནང་ན་ཡག་པོ་འདུག་བྱས་བྱས། སྔས་མ་ལ་དྭགས་ལ་ཡ་གོང་ས་མཆོག་ཐེངས་མ་གཅིག་ཕེབས་པའི་སྐབས་སུ་ངས་བཀའ་ཅིག་དེ་འདྲ་ཅིག་ཕེབས་སོང་བསམ་གྱི་འདུག་རེད་བ། ང་རང་ཚོ་ཅིག་མཚམས་མཚམས་ཕྱི་རྒྱལ་ཁབ་ཀྱི་ཡང་སྲིད་དེ་ཚོ་ལས་ཅིག་དཔེ་ར་དེ་འདྲ་ཟིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟ་འབྲུག་ལ་ཆ་མཚོན་པ་ཡིན་ན་འཛམ་བུ་གླིང་ནང་ནས་འབྲུག་མི་འབོར་ཉུང་ཤོས་རེད་རེད་བ། ལོ་ཁ་ཤས་ཅིག་གོང་ལ་ཡ་ཨ་ནི་ཅིག་དགེ་འདུན་པ་རྣམ་པ་ཨ་ནི་ཆོས་ལ་ཡ་ཨ་ནི་ཐེ་བྱུས་གནང་ན་ཡག་པོ་མི་འདུག་ཟེར་བྱས་བྱས་དྲ་རྒྱ་ཁག་ལ་གསལ་བསྒྲགས་དེ་འདྲ་ཕྱིན་སོང་བ། འོ་དེ་ཡིན་དུས་ཙམ་པ་ང་ཚོ་ཁོ་རང་ཚོ་གི་ཡ་གི་ཐུགས་ཕན་གསོས་ཀྱི་ཡོད་ན་ད་ཁྱད་པར་གང་ཡང་ཡོད་མ་རེད་རེད་བ། ཁོ་རང་ཚོ་གི་ཐུགས་ཕན་གསོས་ཀྱི་མི་འདུག་བ་མང་ཚོགས་ལ་ཡ། ད་རྦད་དེ་ཁོ་རང་ཅིག་ད་སྔས་མ་ཐོ་བོ་བསྟན་པ་ཡར་འཕེལ་ལགས་གོང་ས་མཆོག་ལ་མཚན་སྨད་ཞུས། གནས་ཆུང་དགྲ་ལྷ་ཆེན་མོ་ལ་མཚན་སྨད་ཞུས་པའི་སྐབས་ལ་ད་རྦད་དེ་མང་ཚོགས་ནང་ནས་ད་རྦད་དགོན་པ་ལ་འགྲོ་གི་མེད་གསུང་གི་འདུག་བ། དགོན་པ་ལ་གསུང་མེད་ཟེར། ད་རྦད་དེ་ཁོ་རང་ཞེན་པ་ལོག་འདུག་ཟེར། དེ་ངས་ང་རས་ཨེ་འདྲ་ཟེར་མྱོང་། ད་དགོན་པ་ལ་ད་འགྲོ་གི་མེད་གསུང་རྒྱུ་ཡོད་མ་རེད། མི་གཅིག་གིས་སྡུག་ཅག་གནང་བ་དེ་ཆ་ཚང་རྒྱུག་པ་ལེབ་རྡུང་བྱས་ན་ང་རང་ཚོ་དེ་འདྲས་སྐུར་བ་བཏབ་པ་ཡིན་ན་ད་རྦད་དེ་དཔེ་སྲིད་ཀྱི་མ་རེད། དེ་འདྲས་དགོངས་པ་བཞེས་རྒྱུ་ཡོད་མ་རེད། ཁོ་མི་གཅིག་གིས་ནོར་རེད་མ་གཞི་ཆ་ཚང་རྒྱུག་པ་ལེབ་རྡུང་གནང་རྒྱུ་ཡོད་མ་རེད་ཟེར། དེ་འདྲས་ང་རང་ཨེ་འདྲས་བསམ་ཚུལ་དེ་འདྲས་བཤད་བསྡད་མཁན་དེ་འདྲས་ཡིན། འོ་དེ་འདྲས་ཅིག་ཞུ་ཡས་ཡིན་རེད་བ། ཨ་ནི་ཁོ་རང་ཚོ་ད་བཀའ་མོལ་དེ་ཚོ་དྲང་པོ་ཡོད་མ་རེད། ངས་ད་གིན་ད་བཀའ་མོལ་གཅིག་ལྷག་སོང་བ། ད་གིན་སྐུ་ངོ་སྲིད་སྐྱོང་མཆོག་ལ་ཡ་ཨ་ནི་བོད་དེ་ཨ་ནི་ཅིག་རྒྱ་མིའི་ཆ་ཤས་རེད་ཟེར་གསུངས་སོང་། ད་སྐུ་ངོ་མཆོག་གིས་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་མ་རེད་ཟེར་གསལ་པོ་གསུངས་སོང་བ། ད་ལྟ་བོད་དེ་ཨ་ནི་རྒྱ་མི་གི་བཙན་འཛུལ་འོག་ལ་གནས་བསྡད་ཡོད་རེད་ཟེར་དེ་གསལ་པོ་གསལ་རྐྱང་གསུངས་ས། དེ་སྲིད་སྐྱོང་མཆོག་བཀའ་མོལ་དངོས་གནས་རེད་བ། ད་ལྟ་བོད་དེ་རྒྱ་མི་གི་བཙན་དབང་འོག་ལ་ང་ཚོ་གནས་བསྡད་ཡོད་རེད་བ། ད་ཁོ་རང་ཚོ་མི་ཆབ་སྲིད་མཁས་པ་ད་ཡིན་གྱི་རེད། དེ་ལས་ང་ག་དགུ་ཅིག་མ་ཤེས་སྐྱོ་ཅིག་གིས་ཨ་ནི་དེ་འདྲའི་རོ་ཅིག་ཚོར་གྱི་འདུག་རེད་བ། དེ་གཏོར་བཤིག་གི་ངོ་བོ་རང་རེད་མ་གཏོགས་དེ་དངོས་གནས་ཕན་པའི་གི་བཀའ་མོལ་ཅིག་རྩ་བ་རང་ནས་མཐོང་གི་མི་འདུག་དེ་འདྲ་ཡང་མ་འོངས་པ་མ་གསུང་རོགས་གནང་ཞུ་ཡས་ཡིན། ང་རང་ཚོ་དེ་ལས་ངས་དྲང་པོ་མི་འདུག་ཞུ་ཡས་དེ་ཅིག་འདི་རེད། སྔོན་མ་ང་རང་ཚོ་གི་ཅིག་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སངས་རྒྱས་ལགས་ཨ་རི་དུ་བ་ཅིག་ལ་ཕེབས་པའི་སྐབས་སུ་ཁོ་རང་གིས་དེ་འདྲ་གསུངས་པ་རེད། ཁོ་རང་སྐབས་དེ་དུས་ཙམ་པ་ཨ་ནི་ཕོ་བྲང་དཀར་པོ་ལ་ཡ་ཕེབས་པ་ཡིན། འདིའི་རྗེས་དེ་ཁོ་རང་གིས་ཨེ་འདྲ་གསུངས་ཡོད་རེད་བ། ཨ་ནི་གོང་ས་མཆོག་ད་ལྟ་བར་དུ་ཕོ་བྲང་དཀར་པོ་ལ་ཡ་ཨ་ནི་ཆབ་སྲིད་ངོ་བོ་ཐོག་ནས་ཕེབས་ཡོད་མ་རེད་ད། འདི་དཔེ་དེ་གལ་ཆེན་པོ་ཞེ་པོ་རེད་ད། འདི་དཔེ་གསལ་པོ་གསལ་རྐྱང་བཟོ་དགོས་རེད་ད་བྱས་བྱས་སྲིད་སྐྱོང་ཟུར་པ་མཆོག་དེ་འདྲས་ཅིག་གསུངས་ཡོད་རེད་བ། ཨ་ནི་བོད་དེ་ད་ལྟ་བར་དུ་ད་གསར་འགོད་པ་ཅིག་འགྲམ་ལ་ཡ་ཡང་ཁོ་རང་ཨེ་འདྲས་གསུངས་ཡོད་རེད་བ། བོད་དེ་ད་ལྟ་བར་དུ་ཨ་ནི་རང་བཙན་རྒྱལ་ཁབ་བྱུང་མྱོང་ཡོད་མ་རེད་ད་བྱས་བྱས། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་བཀའ་མོལ་དངོས་གནས་ཚབས་ཆེན་དེ་འདི་རེད་བ་ད། དེ་དུས་ཨ་ནི་ད་ལྟ་སྐུ་ངོ་ད་ལྟའི་གི་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་སྡང་ཟུག་གནང་བསྡད་མཁན་དེ་ཚོ་སྐབས་དེ་དུས་ཡི་གེ་གྲོས་ཚོགས་ནང་ལ་ཡ་ཨ་ནི་ཅིག་ངས་ནི་གླེང་བ་དེ་འདྲས་ཅིག་མཐོང་མ་སོང་ར། ཡང་ཅིག་མང་ཚོགས་གཞན་པ་ཚོ་གིས་གཟིགས་ཡོད་ན་ནི་གང་ཤེས། ངས་ཞུ་ཚུལ་མ་འདི་རེད་བ། ཡང་སྐབས་རེ་ངས་མི་འཐུས་ཤོར་དེ་འདྲས་ཤོར་བྱས་ཅིག་གོ་ཡས་དང་ཉན་ཡས་དང་མཐོང་ཡས་དེ་འདྲས་ཡང་ང་རང་ངོས་ནས་མི་འཐུས་ཤོར་དེ་འདྲས་ཤོར་ཡོད་སྲིད་ཀྱི་རེད་རེད་བ། ཤེས་མ་གཏོགས། དེའི་སྐབས་ལ་ཡ་གྲོས་ཚོགས་ནང་ལ་སུས་ཀྱི་ཆ་ཤས་ཅིག་བཞེས་སོང་ཟེར་ན་ད་ལྟ་བོན་པོ་སྤྱི་འཐུས་ཟུར་པ་ཅིག་ཡོད་རེད། ད་ཁོང་གི་མཚན་དེ་དྲན་པ་བརྗེད་སོང་། ང་ངོ་ཤེས་ཀྱི། ཁོང་གི་སྐབས་དེ་དུས་ཙམ་པ་ཡི་གེ་ལ་ཆ་ཤས་བཞེས་སོང་རེད་བ། དེ་དུས་ང་ཚོའི་སྲིད་སྐྱོང་ཟུར་པ་མཆོག་ལ་ཡ་སྟངས་འཛིན་གནང་སོང་། ད་ལྟའི་སྲིད་སྐྱོང་ལ་ཡིན་ནའི་རྣམ་པ་ཚོ་གི་གྲོས་ཚོགས་ནང་ནས་སྟངས་འཛིན་ག་རེ་གནང་བ་ཡིན་ནའི་འགྲིག་གི་ཡོད་རེད། སྲིད་སྐྱོང་བཀའ་ཤག་ངོས་ནས་ནོར་གྱི་ཡོད་ན་ནོར་སོང་ཟེར་སྟངས་འཛིན་གནང་དགོས་རེད། དེ་སྟངས་འཛིན་གནང་བ་ལ་ང་ཚོ་གི་མི་མང་གི་ག་གེ་དྲང་པོ་དྲང་བཞག་ཐོག་ནས་སྟངས་འཛིན་གནང་གི་ཡོད་ན་མི་མང་གི་དེ་འདྲའི་མི་མང་སྨྱོན་པ་ནི་མ་རེད། དེ་འདྲ་རྩ་བ་ཉིད་ནས་ཁྱེད་རང་ཚོ་འགྲིག་མ་སོང་ཟེར་གསུང་གི་མ་རེད་བ། ཡིན་ནའི་སྟངས་འཛིན་གནང་བ་ལ་གནང་སྟངས་ཅིག་ཡོད་རེད་བ། ཁོ་ཅིག་གཞི་རྩ་ཡོད་པའི་ཐོག་ནས་སྟངས་འཛིན་གནང་དགོས་རེད་མ་གཞི། ད་གཞི་མེད་ཀྱི་སྐྱོན་འཛུགས་འདྲ་བོ་དང་སྙོན་འཛུགས་འདྲ་བོ་དང་དགའ་མིན་དགའ་མདོག་དང་ཕྲག་དོག་དང་ང་རྒྱལ་དང་ཨ་ནི་དེ་འདྲས་གནང་བསྡད་པ་ཡིན་ན་ད་དེ་སྤྱི་པའི་རྩ་དོན་ལ་གྱོང་རག་ཡ་ཅིག་ད་རྒྱ་མི་མངོན་འདོད་སྒྲུབ་དགོས་རེད་མ་གཞི་གཞན་པ་གང་ཡང་མ་རེད། ད་སོ་སོ་ངོས་ལ་ནི་ཁེ་ཕན་ག་ཚོད་ཚོད་ཅིག་རག་གི་ཡོད་ན་ད་མ་ཤེས། ད་ང་ཚོ་སྤྱི་བཏང་ཁོ་རང་ནས་ད་ད་ལྟ་བཙན་བྱོལ་ནང་ལ་ད་ཅིག་རྒྱ་མི་སོ་པ་དེ་འདྲ་ད་ཡོད་ཡོད་འདྲ་བོ་ཅིག་རེད་བ། ཡིན་ནའི་ཁྱེད་རང་ཚོ་རྒྱ་མི་སོ་པ་རེད་ཟེར་ད་ཞུ་གི་མེད་དེ། ཡིན་ནའི་གང་བྱས་ཐུགས་རྗེ་གཟིགས་རོགས་གནང་། ད་ལག་གཉིས་ཐལ་མོ་སྦྱར། ཁྱེད་རང་ཚོ་ཁ་སང་འདུག་སེ་ཞུ་བའི་སྐབས་ཐོག་ལ་ཡ་བོད་ནང་ལོགས་ལ་ན་ཚ་གི་ད་རྒྱ་མི་གི་ན་ཚ་ལ་ཡ་ཁ་གཡར་ནས་ག་ཚོད་མྱངས་མ་སོང་། ཕ་གི་ལ་ཅིག་ས་ཆ་གཞན་པ་ལ་ཁྲིད་ནས་ནང་མི་ཁ་བྲལ་ནས་ཕ་གིར་ཁྲིད་ཡ། ད་ག་ནང་བཞིན་ཅིག་ན་ཚ་ཡོད་ནས་མེད་ནས་གང་ག་ཧོལ་ནང་ལ་ཡ་བརྒྱངས་བྱས། ཨ་ནི་ཕ་གིའི་སྨན་ཁང་གི་མཐུན་རྐྱེན་མེད་པ། ཞལ་ལག་ཏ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 ག་མཆོད་ཡས་མེད་པ། ཁག་ཅིག་ལ་ཞལ་ལག་ཕུལ་བ་ཡིན་ན་ཡང་རྦད་དེ་ཚལ་མ་དེ་ཚོ་མ་བཀྲུས་བྱས་རྫོར་པོ་དེ་འདྲས་སྤྲད་ཡ། དེ་འདྲས་ཀྱི་སྡུག་པོ་མྱངས་སོང་ཨ། ཨ་ནི་སྤྱི་འཐུས་རྣམ་པ་ཁྱེད་རང་ཚོ་འདུག་སེ་བཞུགས་དུས་ཙམ་པ་ཁྱེད་རང་ཚོ་ཐུགས་ལ་ག་རེ་འདྲ་ཅིག་དྲན་གྱི་འདུག་བས། ང་ཚོ་ནི་སྐབས་དེ་དུས་ཙམ་པ་གཉིད་ཁུག་གི་མི་འདུག་དངོས་གནས་རང་ཡིན། ཐུགས་རྗེས་གཟིགས། ད་ནས་བཟུང་ནས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་གཙོས་པའི་ཐུགས་རྗེས་གཟིགས། དེ་འདྲས་མ་གནང་རོགས་གནང་ཟེར་བྱས་ལག་གཉིས་ཐལ་མོ་སྦྱར་ཡས་དང་། ཨ་ནི་མང་ཚོགས་ཀྱི་ད་ལྟ་འགྱུར་བ་གཏང་དགོས་འདུག་ཞུ་ཡ་དེ་ངེས་པར་དུ་ཨ་ནི་བཅའ་ཁྲིམས་དེ་ཚོ་འགྱུར་བ་གཏང་རོགས་གནང་ཟེར། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཁྱེད་རང་ཚོ་ཅིག་ཙམ་པོར་གཅིག་གཅིག་གཅིག་དང་མཉམ་པོར་གཉིས་གཉིས་གཉིས་ཅིག་གསུང་གི་འདུག་སྤྱི་འཐུས་ཁག་ཅིག་ད་ལྟ་ཡི་གེ་སྒང་ལ་ཡ་ཞབས་བཀྱག་དེ་ཚ་པོ་ར་ཅིག་བཟོས་བྱས་ཕར་གཟིགས་བཟོས་ཚུར་གཟིགས་བཟོས་བྱས་ནས་བཞུགས་ཀྱི་འདུག་བ། སྐུ་མཁྱེན་ཐུགས་རྗེས་གཟིགས། དེ་འདྲས་མ་ཞུ་རེད། ང་ཚོ་ད་དུས་ཚོད་གཉན་འཕྲང་ཅན་རེད། གོང་ས་མཆོག་དགུང་ལོ་ག་པར་ཕེབས་སོང་། ད་ལྟ་གོང་ས་མཆོག་ད་དགུང་ལོ་113 115ཨེ་འདྲས་གསུང་གི་ཡོད་རེད། དེ་ལས་ད་ལོ་རྩིས་རྒྱབ་དང་ང་ཚོ་ལོ་ག་ཚོད་ལྷག་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་87ཕེབས་ཀྱི་ཡོད། ད་ང་ཚོ་ལོ་ག་ཚོད་ལྷག་འདུག་འདི་ག་ཚང་མ་ང་ཚོ་དུས་ཚོད་རྩིས་རྒྱབ་ནས་ང་ཚོ་གི་དགོངས་པ་བཞེས་ནས་སྤྱི་འཐུས་རྣམ་པ་ཚོ་ཕྱག་ལས་གནང་དགོས་རེད་བ། ད་ཡི་གེ་ཕེབས་ཚར་བའི་གཅིག་ཆོལ་ཁ་ཡིན་ནའི་འདྲ། སྤྱི་འཐུས་ཡིན་ནའི་ཟེར། ཆོས་བརྒྱུད་སྤྱི་འཐུས་ཡིན་ནའི་འདྲ། ཆོལ་ཁའི་སྤྱི་འཐུས་ཡིན་ནའི་ག་རེ་སྤྱི་འཐུས་ཡིན་པ་ཡིན་ནའི་ཚང་མ་མི་མང་གི་ཨ་ནི་མགྲིན་ཚབ་པ་ཆགས་རེད་མ་གཞི་འདི་སོ་སོ་སོའི་ཁུངས་ཁུངས་ཆགས་མ་རེད་བ། ཁ་སང་ཁོ་རང་གིས་དེ་འདྲས་གསུང་གི་འདུག་བ། དཀོན་མཆོག་ཡར་འཕེལ་ལགས་ཁོ་རང་གིས་ཡང་གསར་འགོད་པ་ཁག་ཅིག་ལ་དེ་འདྲས་གསུངས་སོང་བ། ཨ་ནི་དབུས་གཙང་དང་མདོ་སྨད་ཨ་ནི་ཆ་འགྲིག་གི་འདུག་ཨ་ནི་ང་ཚོ་ཨ་ནི་ལམ་ཁ་གང་ཡང་མི་འདུག་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ང་ཚོ་རྦད་དེ་ཨ་ནི་ཆ་མ་འགྲིག་རང་འགྲིག་ཀ་མེད་ཐུག་གི་འདུག་ང་ཚོ་ལ་ལམ་ཁ་འདི་མེད་ཞིག་མི་འདུག་གསུང་གི་འདུག་བ། དེ་འདྲ་ད་དཔེ་རེད་བ། མི་ཕར་ཕྱོགས་སྡུག་ཅག་བྱེད་ཀྱི་འདུག་ན་སོ་སོ་སྡུག་ཅག་བྱེད་དགོས་ཡ་ཡོད་མ་རེད་བ། མི་ཕར་ཕྱོགས་སྡུག་ཅག་བྱེད་ཀྱི་འདུག་ན་སོ་སོ་སྡུག་ཅག་བྱེད་ག་བྱས་ན་ཨ་ནི་ཕྱོགས་གཉིས་ཀ་གཅིག་པ་ཆགས་སོང་བ། ཕར་ཕྱོགས་དེ་སྡུག་ཅག་རེད། སོ་སོ་སྡུག་ཅག་ཆགས་ཀྱི་ཡོད། དྲང་པོ་ཤོད་ན་འདི་རེད་བ། ཨ་ནི་ཅིག་སྐད་ཤུགས་ཆེན་པོ་དེ་ཚོ་ང་ཕ་མས་ཀྱི་ཨ་ནི་རྦད་དེ་ལུག་འཚོ་ག་འགྲོ་དུས་དང་གཡག་འཚོ་ག་འགྲོ་དུས་བ་འཚོ་ག་འགྲོ་དུས་ཨ་ནི་སྐད་ཆེན་པོ་རྒྱག་དགོས་རེད། སྐད་ཆེན་པོ་མ་རྒྱག་པ་ཡིན་ན་ཨ་ནི་བ་ཕྱུགས་ཁ་འཁོར་ཐུབ་མ་རེད་ཟེར་ཨེ་འདྲས་གསུང་གི་འདུག་བ། ཨ་ནི་ཁྱེད་རང་ཚོ་དངོས་གནས་ཚང་མ་ནི་གཡག་ཡིན་གྱི་མ་རེད། ཚང་མ་ནི་བ་ཕྱུགས་ཡིན་གྱི་མ་རེད། ཚང་མ་ནི་དེ་འདྲས་གླང་གོག་དང་ར་ལུག་དེ་འདྲས་ཡིན་གྱི་མ་རེད། ང་ཚོ་གི་སྐད་ཆ་བཤད་ཤེས་ཀྱི་ཡོད་རེད་བ། ད་སྦྱངས་པའི་ཡོན་ཏན་མེད་ནས་སྐྱེས་སྟོབས་ཀྱི་ཤེས་རབ་མེད་པ་ཡིན་ན་བཀའ་མོལ་གསུང་ཐུབ་ཀྱི་ཡོད་རེད་བ། ད་མི་རེད་བ། ད་དུད་འགྲོ་དེ་འདྲས་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་གཡག་དང་བ་ཕྱུགས་དང་ར་དང་ལུག་དེ་འདྲས་རྒྱང་ཤ་ཨ་ནི་ཀི་ཧ་ཧ་ཟེར་ཀི་ཤར་རྒྱག་དེ་ཚོ་རྡུང་ཨེ་འདྲས་བྱས་བསྡད་ན་ད་ངོ་ཚ་རེད་བ། འཛམ་བུ་གླིང་ལ་ད་ངོ་ཚ་རེད་བ། ད་ང་ཚོ་གང་ཚོད་བོད་སྤྱི་པའི་གི་རྩ་དོན་ག་འདྲས་སྒྲུབ་ཐུབ་ཀྱི་རེད། དྲང་པོ་ཞུས་པ་ཡིན་ན། ད་དེ་འདྲའི་བཀའ་མོལ་མ་གསུང་རོགས་བྱེད། ཐུགས་རྗེས་གཟིགས་རོགས་གནང་། རྣམ་པ་ཚོ། ཐུགས་རྗེས་གཟིགས། ཁྱེད་རང་ཚོ་རྦད་དེ་ང་ཚོ་སྐུ་མཁྱེན་གཉིད་ལོག་ཡ་ཡོད་ཀྱོག་ཅིག་བཟོ་རོགས་གནང་། ད་ག་ནང་བཞིན་བོད་ནང་ལོགས་ལ་རང་དབང་ཡོད་མ་རེད། ཁོ་ཚོ་མེ་མདའ་དང་སྡིགས་འོག་ལ་གནས་བསྡད་ཡོད་རེད། ང་ཚོ་དེ་རང་དབང་ལུང་པ་ནང་ལ་གང་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ནས་གང་བྱས་བྱས་ཅིག་ག་རེ་རྦད་དེ་དམངས་གཙོ་ཡིན་བསམ་བྱས་རང་དབང་ཡིན་ཟེར་གང་གང་དྲན་དྲན་གང་དྲན་དྲན་གནང་བ་ཡིན་ན། ཏག་ཏག་རྒྱུན་ནས་བསྡད་ཀྱི་མ་རེད། ད་ནས་བཟུང་ནས་མང་གཙོ་གིས་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ལབ་ནས་ཞུ་ཡིན། ད་མང་གཙོ་ཟེར་དེ་ཉིན་རེ་ཉིན་རེ་གི་སྤྱང་རུ་འགྲོ་གི་ཡོད་རེད་ད། སྤྱང་རུ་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 འགྲོ་གི་ཡོད་རེད་ད། ད་མང་གཙོ་སྔན་མ་ནང་བཞིན་དེ་འདྲ་ལྐུགས་པོ་མ་རེད་ད། སྔན་མ་དྲ་རྒྱའི་མདུན་ལམ་ཡོད་མ་རེད། ང་ལ་ད་སྤུན་ཀྱག་གི་ཚུགས་སྔན་མ་དུ་བ་གྲོས་ཚོགས་དུ་བ་ལ་ཡང་དེ་འདྲའི་རྩེད་དེ་འདྲ་ཤོར་ཡོད་ས་རེད། སྔན་མ་སྔ་མ་ང་ཚོ་དྲ་རྒྱའི་མདུན་ལམ་ཡོད་མ་རེད། བོད་ནས་ཚུར་གསུང་གི་འདུག་ད་གྲོས་ཚོགས་ནང་ལ་ཡང་རྩེད་ཤོར་ཤག་ད་དེ་འདྲས་ད་ག་འདྲས་ཡིན་ན་བསམ་བསམ་འདྲ་བོ་དེ་འདྲས་གནས་ཚུལ་དེ་ཚོ་དངོས་གནས་རྩེད་ཤོར་གཞུག་གུ་སོ་སོ་གི་ཞིབ་འཇུག་བྱེད་དུས་ཙམ་པ་དངོས་གནས་གྲོས་ཚོགས་ནང་རྩེད་ཤོར་གི་འདུག་བ། རྩོད་ཤོར་བྱས་དངོས་ཡོད་གནས་ཚུལ་རེད་འདུག་བ། དེ་ཚོ་ཞིབ་འཇུག་བྱེད་ག་འགྲོ་དུས། དེ་དུས་ང་ཚོ་ལ་ཡ་དེ་དྲ་རྒྱའི་མདུན་ལམ་ཡོད་མ་རེད། ད་ད་ནང་ང་ཚོ་ལ་དྲ་རྒྱའི་མདུན་ལམ་ཡོད་རེད། ད་མི་མང་ཉིན་རེ་ཉིན་རེ་ཉིན་རེ་གི་གཉིད་སད་ཡོང་གི་རེད། ཉིན་རེ་ཉིན་རེ་གི་སྤྱང་རུ་འགྲོ་གི་རེད། ཁྱེད་རང་ཚོ་གྲོས་ཚོགས་ནང་ལ་ག་རེ་མ་གོ་ག་རེ་གཡོ་སྒྱུ་འཁྲབ་པ་ཡིན་ནའི་གང་བྱས་ཁྱེད་རང་ཚོ་ལ་མི་མང་སྤྱང་ང་མ་ཤི་སྐུ་ག་ནི་ཅི་ཡ་ཡོད་མ་རེད། ཁྱེད་རང་ཚོས་ད་ལྟ་ཞབས་ཕྱག་རྩ་ཆེན་པོ་འདི་སྒང་ལ་ཕེབས་ཡ་འདི་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ནས་མི་བོ་རྒན་པ་རྣམས་ཀྱི་སྐུ་ལས་སྐྱོན་ཡོད་རེད། དེ་ནས་མང་ཚོགས་བཀའ་དྲིན་རེད་བ། ད་མང་ཚོགས་མེད་ན་ཁྱེད་རང་ཚོ་ཞབས་བཀྱག་རྫིག་པོ་དེ་སྒང་ལ་ཡ་ཨ་ནི་བཞུགས་ཡས་ཀྱི་གོ་སྐབས་ཁོ་རང་ཡོད་མ་རེད། ད་ནི་ཁྱེད་རང་ཚོ་ད་མང་ཚོགས་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་ལྟ་ནས་ཁྱེད་རང་ཚོ་ཞབས་བཀྱག་དེ་སྒང་ལ་ཕེབས་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་ཡིན། དེ་འདྲས་ཡིན་དུས་ཙམ་པ་ཐུགས་རྗེས་གཟིགས། ད་གང་བྱས་ཁྱེད་རང་ཚོ་ཨ་ནི་མི་མང་གི་ད་ལྟ་བསམ་ཚུལ་དེ་ཚོ་ཡ་གང་ལྟར་ད་ང་ཚོ་གི་2014 15དེ་ནས་བྱས་ང་ཚོ་གི་དུས་ད་ལྟ་བར་དུ་ཁྱེད་རང་ཚོ་ལ་འགྲིག་གི་མི་འདུག་ཟེར་ད་ཅིག་གློག་འཕྲིན་བརྒྱུད་ནས་ང་ཚོ་མང་ཚོགས་ཀྱིས་ཕུལ་ཡོད་རེད་བ། ད་ག་ནང་བཞིན་ཅིག་ཡིག་ཟམ་བརྒྱུད་ནས་ཕུལ་ཡོད་རེད་བ། དེ་ད་དུས་ད་ལྟ་བར་ད་ད་ལྟ་ཡིན་ནའི་ང་ཚོ་གི་འདུག་སེ་ཕུལ་ཡོད་རེད། དེ་ལས་ཁྱེད་རང་ཚོ་གི་ཨ་ལན་ད་ལན་ཡག་པོ་རང་གནང་གི་ཡོད་མ་རེད། ད་ལྟ་ཁོང་གིས་གསུངས་སོང་བ། སྟངས་འཛིན་མ་རྣམས་ཕྱི་རྒྱལ་མི་དེ་ཚོ་གི་མི་གི་མི་ལ་ཡ་རྩིས་བྱས་ཨ་ནི་འདི་གནང་གི་འདུག་བ། ད་མི་ལ་ད་ཨ་ཅང་ཅང་རྦད་དེ་སེམས་ཅན་དེ་ཚོ་ཡ་མི་ནང་བཞིན་ཨ་ནི་གསོ་སྐྱོང་གནང་གི་འདུག་བ། ཁོ་ཚོ་ལ་ཆོས་བྱས་ནི་ང་ཚོ་ནང་བཞིན་པའི་ལས་རྒྱུ་འབྲས་ཟེར་ཡ་དེ་ཚོ་དང་དེ་ཚོ་ཡོད་ད་ཁོ་ཚོ་ལ་འདུག་དེ་ལས་ང་ཚོ་ནང་བཞིན་གཏིང་ཟབ་པོ་ཁོ་ཚོ་ལ་ཡོད་མ་རེད། ཡིན་ནའི་པའི་མི་ལ་ད་ཡིན་ད་ཡིན། པའི་དེ་བརྡ་ལན་ཞིག་ད་སླེབས་ཡོད་དོ། ཡག་ཉེས་ག་རེ་ཡིན་ནའི་ད་ལྟ་སྟངས་འཛིན་པ་གི་གསུང་གནང་ས་བསྟན་ཡག་ལ་གསུང་གནང་ཟེར་བ། བརྡ་ལན་སླེབས་ཡོང་གི་འདུག་བ། ཨ་ནི་ང་ཚོ་ད་མི་གི་མི་ལ་ད་ཁྱེད་རང་ཚོ་ལ་དེ་མི་མང་ཚོགས་ཀྱི་དེ་ཞུས་ནས་ཡ་ནས་མ་དང་ལེན་མ་གནང་། ཁྱེད་རང་ཚོ་ག་རེ་གནང་ཉེན་ད། ངས་དེ་དྲིས་པ་ཡིན། ཁྱེད་རང་ཚོ་ལ་དྲིས་པ་ཡིན། དེ་ཁྱེད་རང་ཚོ་ག་རེ་གནང་ཉེན་ད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་གཟིགས། ད་ངས་ཀྱི་ཞུ་ཡ་དེ་ད་ཕལ་ཆེར་དེ་འདྲས་འདྲ་ཅིག་ཡིན་ས་རེད། ཨ་ནི་ཐུགས་རྗེ་གཟིགས། ཁྲིམས་ཞིབ་གསུམ་གྱི་ཐད་རོགས་གནང་ཞུ་ཡ་ཡིན། དམངས་གཙོ་ཀ་བ་གསུམ་ཁྱེད་རང་ཚོ་སྐབས་16་ནས་རྐང་པ་བཅག་བྱས་གང་ལྟར་ཕེབས་རོགས་བ། དེ་ཡང་མང་ཚོགས་ཀྱི་སྐུ་ལས་སྐྱོན་སྐྱོན་སྐྱོན་བྱས་ད་ལྟ་ཁྲིམས་ཞིབ་པ་གཅིག་ད་ལྟ་རྒས་ཡོལ་ལ་ཕེབས་པ་རེད། གཉིས་ད་ལྟ་གནས་བསྡད་པའི་དེ་རྐང་པ་ད་ཕྱེད་ཀ་ཁྱེད་རང་ཚོ་གི་ད་དུང་བཅག་བཞག་ཡོད་རེད། ད་ཕྱེད་ཀ་འདྲ་བོ་དེ་ད་ལྟ་ད་དུང་མང་ཚོགས་ཀྱི་སྐུ་ལས་བརྒྱབ་ནས་ཡོད་རེད། གནས་རེད་བ། གཞན་ཁྱེད་རང་ཚོ་གི་སྐབས་16་ནས་བྱས་དམངས་གཙོ་ཀ་བ་གསུམ་གཏོར་བཤིག་ཆ་ཚང་བཏང་ནས་ཁྱེད་རང་ཚོ་ཕེབས་རེད་བ་ད། ད་ཐུགས་རྗེ་གཟིགས། ད་དུང་ཡི་གེ་ལ་ཞབས་བཀྱག་ཁྲིམས་དཔོན་གྱི་ཞབས་བཀྱག་གཅིག་སྟོང་པ་བཞག་བཀའ་བློན་བཞི་གི་ཞབས་བཀྱག་དེ་སྟོང་པ་བཞག་ད་དུང་འདུག་སེ་སྐུ་མཁྱེན་ནང་འཁྲུག་སྤང་འཛིང་རྒྱབ་བྱས་མ་བཞུགས་རོགས་གནང་ཟེར་བྱས་བྱས་ངས་ལག་གཉིས་ཐལ་མོ་སྦྱར་པུས་མོ་གཉིས་སར་བཙུགས་བྱས་ཨ་ནི་ལྷན་རྒྱས་ཚོ་ལ་འདི་ཞུ་གི་ཡོད། ཁྱེད་རང་ཚོ་གི་ཅིག་ངོ་དེབ་ནང་ངའི་དྲ་རྒྱ་གཟིགས་ཀྱི་མེད། ང་གཟིགས་ཀྱི་མེད་གསུང་གིན་གསུང་གིན་ལ་ཡང་ཁག་ཅིག་གི་ལག་ཐོག་ཁ་པར་དེ་འདྲས་ཁྱེར་ནས་ནི་ན་གཅིག་བཤད་བཞག་ནས་གཅིག་བཤད་བཞག་ཟེར་གྲོས་ཚོགས་ནང་ལ་བསྣམས་ཡོང་གི་འདུག་བ། བྱས་ཙང་ཁྱེད་རང་ཚོ་གཟིགས་ཡ་གཟིགས་དགོས་རེད། ཐུགས་རྗེ་གཟིགས། ད་ལག་གཉིས་ཐལ་མོ་སྦྱར་བྱས་ང་ཚོ་དེ་སྐྱིད་དྲགས་དགའ་དྲགས་ནས་ཡོང་གི་ཡོད་མ་རེད་ད། མང་ཚོགས་རྦད་དེ་འུ་ཐུག་བྱས་ད་དངོས་གནས་ཁོ་ར་འུ་ཐུག་བྱས་ད་ཁོ་ར་ཅིག་མེ་བཏང་མ་སོང་ན་ད་རྦད་ཁོག་པའི་ནང་ནས་འབར་བྱས་ཨར་མ་བསྟན་བྱས་ང་ཚོ་ཨ་ནི་ཐོན་བྱས་བྱས་མར་ཡོང་གི་ཡོད་རེད་ད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ང་ཚོ་དགའ་དྲགས་སྐྱིད་དྲགས་ནས་དེ་འདྲས་ཡོང་རྒྱུ་དེ་འདྲས་གལ་མ་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་འོ་འདི་ཞོར་རྒྱ་དེ་རྣམ་པ་ཚོ་གི་ད་ལྟ་ད་གྲོས་ཚོགས་ནང་ལ་དཔལ་འབྱོར་ཞབས་ཞུ་ཁང་གི་ཐོག་ལ་ཡ་ཞེ་པོ་ཅིག་སྤྱི་འཐུས་ཁག་ཅིག་གསུངས་སོང་། འདི་རྦད་དེ་མཐའ་གཅིག་ཏུ་ད་བཀའ་ཤག་ངོས་ནས་ད་འདི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་རེད་ཤག་ང་ཚོ་གང་བྱས་ག་རེ་མོ་ག་རེ་ནས་ཅིག་གནང་དགོས་ཀྱི་འདུག་ཟེར་དེ་འདྲས་གྲོས་འཆར་བསྣམས་ཡོང་གི་འདུག་རེད་བ། སྤྱི་འཐུས་ཁྱེད་རང་ཚོ་ཁག་ཅིག་གིས་ད་འདི་གསུང་གི་འདུག་ད་འདི་རྦད་དེ་མཐའ་གཅིག་ཏུ་ཨ་ནི་དཔལ་འབྱོར་ཞབས་ཞུ་ཁང་གནས་དགོས་ཀྱི་ཡོད། ད་དེ་ལ་ཆ་དངུལ་ནི་མང་པོ་ཞེ་པོ་ཅིག་འདུག་རེད་བ། ད་དེ་ལ་ཡ་ཅིག་འདི་ཤེར་འདྲ་བོ་ཅིག་ཡིན་ན་དེ་འདྲ་འདྲ་བོ་ཅིག་ཅིག་བཙུགས་ཡོད་ས་རེད། ད་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་སྤྱི་འཐུས་རྣམ་པ་ཚོ་གི་ག་ཚོད་ཚོད་ཅིག་གདེང་སྤོབས་ག་ཚོད་ཚོད་ཅིག་དེ་འདྲའི་ཐོག་ལ་ཡ་འདི་གནང་ཡིན་པས། སློབ་སྦྱོང་གནང་ཡིན་པས། ད་ལྟ་འདི་ཚོ་མཐའ་གཅིག་ཏུ་ཨ་ནི་གནས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སྲིད་སྐྱོང་མཆོག་གིས་ཨ་ནི་གྲོས་ཚོགས་ནས་ཐུགས་རྗེ་གཟིགས་བཀའ་སློབ་ལམ་སྟོན་གནང་རོགས་གནང་ཟེར་བྱས་བྱས་བཀའ་ཤག་ངོས་ནས་མར་འབོད་སྐུལ་གནང་གི་འདུག་བ། ཨ་ནི་ཁྱེད་རང་ཚོ་གི་གནས་དགོས་ཡོད་གསུང་མཁན་ཁྱེད་རང་ཚོ་སྤྱི་འཐུས་དེ་གའི་ད་ང་མཚན་ཆ་ཚང་བཏོན་པ་ཡིན་ན་ད་གིན་གོང་དེ་མཚན་བཏོན་ཚར་ཡིན་རེད་བ། ཁྱེད་རང་ཚོ་གྲངས་ཀྱི་ཨ་ནི་ཡར་ལམ་སྟོན་གནང་ཐུབ་ཀྱི་མི་འདུག་བ། བཀའ་ཤག་ལ་དངོས་གནས་བཤད་ན་འདི་གནས་དགོས་ཀྱི་ཡོད་ན་བཀའ་ཤག་ཡར་ནས་མར་ད་གྲོས་ཚོགས་ནས་སྐུ་མཁྱེན་འདི་གནས་དགོས་ཀྱི་ཡོད་ན་གྲོས་ཚོགས་ནས་ཨ་ནི་མར་སྐུ་མཁྱེན་ལམ་སྟོན་གནང་རོགས་གནང་ཟེར་བྱས་བཀའ་ཤག་ངོས་ནས་འབོད་སྐུལ་ཞུ་གི་འདུག་བ། ཡར་ཁྱེད་རང་ཚོ་ཨ་ནི་ལམ་སྟོན་གནང་ཐུབ་ཀྱི་མི་འདུག་བ། ཨ་ནི་ད་འདི་ཅིག་ཁྱེད་རང་ཚོ་གི་དངོས་གནས་ཀྱི་སྤྱི་པའི་གི་ཐོག་ལ་ཡ་ཨ་ནི་ཅིག་ཐུགས་འགན་བཞེས་བྱས་བཀའ་མོལ་གསུང་གི་ཡོད་པ་ཅིག་ངས་རྩ་བ་རང་ནས་རང་ཚོར་གྱི་མི་འདུག་འོ་དེ་འདྲས་རེད་ཤག་ད་དེ་ཚོ་ཡིན་ནའི་ད་ཁ་སང་ཁ་ཉིན་དུ་བ་ཅིག་ལ་ངས་ངོ་དེབ་ནང་ནས་ཅིག་མཐོང་སོང་། མཐོང་ཡ་ད་ཅིག་ཚོགས་ཆུང་འདྲ་བོ་ཅིག་བཙུགས་གནང་ཡོད་ས་རེད། གང་བྱས་དེ་ཚོ་ཡིན་ནའི་ད་ལྟ་ནས་གང་ལྟར་ཅིག་དགོངས་པ་ཡག་པོ་བཞེས་དགོས་རེད་མ་གཏོགས་འདིའི་ཆ་དངུལ་དེ་ཚོ་ཚང་མ་ཀ་རོར་གྱི་སྐད་ཆ་རེད་འདུག་བ། འདི་འབུམ་གཅིག་གཉིས་དང་ཁྲི་གཅིག་གཉིས་ཀྱི་བཀའ་མོལ་ཅིག་རེད་མི་འདུག་ད། འདི་ཀ་རོར་གྱི་སྐད་ཆ་རེད་འདུག་ད། ཁྱེད་རང་ཚོ་ད་ལྟ་གནས་དགོས་རེད་གསུང་མཁན་དེ་ཚོ་ངས་ཚོང་གི་ཐོག་ལ་ཡ་ད་ལྟ་ལྷག་པར་དུ་ཡང་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་དེའི་ནང་ལ་ཡ་མཁྱེན་རྟོགས་གང་ཡང་ཡོད་རེད་བསམ་གྱི་མི་འདུག་ད། དེང་དུས་ཀྱི་ཤེས་ཡོན་མེད་པ་རྣམ་པ་ཚོ་ལ་ངས་དྲང་པོ་དྲང་རྐྱང་ཡིན་ད། དེ་ཚོ་ཤེར་དེ་ཚོ་དེང་དུས་ཀྱི་སློབ་སྦྱོང་ཡོད་རྒྱུ་ཚོ་གི་དེའི་ཕྱག་ལས་གནང་ཡ་རེད་མ་གཞི་ཁྱེད་རང་ཚོ་དེ་དགོན་པའི་ནང་ལ་ཡ་ཅིག་བོད་ཡིག་རང་བོད་ཡིག་ཅིག་ཐུག་ཀླ་ཀློ་རང་ཀླ་ཀློ་སྐྱོན་ཞུ་སྐྱོ་དེ་གི་དེ་ཚོའི་ཤེར་ལ་ཡ་དེ་ཐུགས་ཕན་གསོས་གི་མ་རེད་ད། འོ་དེ་ཚོ་ཡང་ན་དགོངས་པ་ཡག་པོ་ཅིག་བཞེས་དགོས་རེད་མ་གཏོགས་ད་ག་ནང་བཞིན་དེང་དུས་ཀྱི་ཤེས་ཡོན་ཡོད་སྐྱོ་སྤྱི་འཐུས་ཁག་ཅིག་འདི་གནས་དགོས་ཀྱི་དེ་ཞེ་པོ་ཅིག་གསུངས་སོང་། ད་དེའི་ཐོག་ལ་ཡ་ག་ཚོད་ཚོད་ཅིག་ཞིབ་འཇུག་གནང་ཡོད་ན་ག་ཚོད་ཚོད་ཅིག་གདེང་ཚོད་ཡོད་ན་ང་དཔེ་ད་ལྟ་ནས་ཞེད་སྣང་སྐྱེ་གི་འདུག་ད། འོ་དེ་ཚོ་ཡིན་ན་སྤྱི་འཐུས་རྣམ་པ་ཚོ་དེ་གནས་དགོས་ཀྱི་འདུག་གསུང་མཁན་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་བྱས་ཕྱག་ལས་གནང་དགོས་རེད་མ་གཞི། ཡ་གི་ལ་བོད་མི་སྒྲིག་འཛུགས་ལ་ཡ་ད་ལྟ་ངས་ཞུས་ས་ད་གིན་གོང་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཕྱི་རྒྱལ་ནས་རོགས་སྐྱོར་གྱི་ཆ་དངུལ་དེ་དང་མི་མང་གི་ཡར་ཕུལ་བཞག་སྐྱོ་དཔྱ་ཁྲལ་ལྗང་ཁུ་དེ་དང་ཨ་ནི་ཡ་ནས་མ་ད་དུང་ལས་བྱེད་ཚོ་ལ་ཆ་དངུལ་འདང་གི་ཡོད་མ་རེད། ལོ་རེ་ལ་དགའ་ལྡན་ཕོ་བྲང་ནས་ཀ་རོར་ག་ཚོད་རེ་ཅིག་མར་གནང་གི་ཡོད་རེད། འོ་ཡ། ད་ ད་དེ་གས་ཁྱེད་རང་ཚོ་དེ་དཔལ་འབྱོར་ཞབས་ཞུ་ཁང་རྐུབ་རྡིབ་སོང་ན་དེ་གས་ཀྱི་ཀ་རོ་མང་པོ་དེ་ཁྱེད་རང་ཚོ་གི་ཕུལ་ཡ་ཡིན་པས་ཡ། དེ་དུས་ཁྱེད་རང་ཚོ་ཕུལ་ག་བཅར་གྱི་མ་རེད་ད། འོ་དེ་འདྲ་ཡིན་དུས་སྒང་ལ་ཚང་མ་ནས་ཕྱོགས་ག་ས་ཅི་བྱས་ནས་དགོངས་པ་བཞེས་བྱས་འདི་གནང་དགོས་རེད་མ་གཞི་ཁྱེད་རང་ཚོ་གྲོས་ཚོགས་ནང་ལ་ཡ་གསུང་སྐད་སྟོང་པ་འདི་ད་སྐྱོན་ཡ་ལས་སླ་པོ་ཡོད་རེད་དེ། ཡིན་ནས་ཕ་གི་ལ་ཅིག་དངོས་སུ་ཕྱག་ལས་གནང་ག་འགྲོ་དུས་ཁག་པོ་ཡོད་རེད་ད། འདི་ཡང་ཅིག་ད་ལྟ་བཀའ་སློབ་ལམ་སྟོན་ཞུ་ས་འདྲ་བོ་དེ་ཚོ་ཕལ་ཆེར་རྒྱ་གར་གྱི་མི་ཞིག་ཡིན་པ་འདྲ། ཁོང་གི་མཚན་དེ་དྲན་པ་བརྗེད་སོང་། རྒྱ་གར་གྱི་ཀུན་སྤྱོད་དེ་ང་ཚོ་ཧ་གོ་གི་ཡོད་བ། ཨོ་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་བྱས་ཕྱག་ལས་གནང་དགོས་རེད་མ་གཞི། ཨ་ནི་སོ་སོ་རང་གི་རྦད་དེ་ལྟ་བ་རང་རྐྱ་རྐྱང་རྐྱང་འཁྱེར་བྱས་གཏོར་བཤིག་བཏང་ཡས་ཀྱི་དམིགས་ཡུལ་ཁོ་ན་བཅངས་ནས་བཀའ་མོལ་རྐྱང་རྐྱང་མ་གསུངས་ནས་མ་བཞུགས་རོགས་གྱིས་ཟེར་བྱས་བྱས། ཨོ་མཐའ་མ་དེ་ལ་ཡ་ཨོ་ད་དེ་འདྲས་ཅིག་ཞུ་འདོད་བྱུང་སོང་ལབ་ནས་ཞུ་ཡ་ཡིན། ད་ངས་ད་གཞན་པ་ག་རེ་ལབ་ཡིན་ན། ཨོ་དབྱངས་ཅན་ལགས། ད་དེ་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་ཐུགས་རྗེ་གཟིགས། ལགས་འོང་། རྒྱལ་བ་རིན་པོ་ཆེ་དགོངས་པ་མ་དཀྲུག་རོགས་གྱིས། སྤྱི་འཐུས་རྣམ་པ་ཚོ་གིས་མི་མང་གི་མངོན་འདོད་སྒྲུབ་རོགས་གྱིས། རྒྱ་མིའི་མངོན་འདོད་མ་སྒྲུབ་རོགས་གྱིས། ངས་ལག་གཉིས་ཐལ་མོ་སྦྱར་པུས་མོ་གཉིས་སར་བཙུགས་བྱས་མཐའ་མ་དེ་ལ་འདི་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་བརྒྱ་བསྐལ་བརྒྱ་བརྟན་ཡས་དང་། ཨ་ནི་གང་མགྱོགས་ཨ་ནི་བོད་ཁ་བ་གངས་ཅན་ལ་ཡ་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཡས་ཀྱི་ཨ་ནི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡོད། དེ་ནི་དེ་རིང་ཨ་ནི་དེ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་སླར་ཡང་ཞུ་གི་ཡོད། ངས་སྟངས་འཛིན་ང་ཚོའི་ཕྱག་རོགས་དང་ཕྱག་རོགས་སྟངས་འཛིན་གནང་མཁན་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན། ང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་ད་དེ་ཁྲི་ཕྲག་མང་པོ་ཞིག་ཕེབས་ཡོང་གི་འདུག་ངོ་དེབ་དེ། འདི་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ད་ལྟ་དེ་ཅིག་དགའ་རྟགས་བཏང་མཁན་འདུག་ད་ད་ལྟ་དེ་ཟུར་ལ་བཀའ་མོལ་མང་པོ་ཞེ་པོ་ཅིག་ཕེབས་ཚར་སོང་། ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ནས་ཞུ་ཡས་ཡིན། ཨོ་དབྱངས་ཅན་དཀར་མོ་ལགས་དངོས་གནས་དྲང་གནས་སོ་སོ་གི་མཐའ་མ་དེ་ལ་དགོངས་ཚུལ་ཨ་ནི་དོན་དང་ལྡན་པ་སོ་སོ་གི་ག་རེ་ནམ་རྒྱུན་ནས་དགོངས་ཚུལ་ཡོད་པ་དེ་ཆ་ཚང་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་དེ་མཚུངས་གཅིག་པ་ཡིན། ད་ལྟ་ཡེ་ཤེས་རྒྱལ་མཚན་ལགས་མཆོག་ལ་ད་མཐའ་མའི་གི་སོ་སོ་གི་དགོངས་ཚུལ་དང་ད་ལྟ་ང་ཚོའི་གི་རེ་འབོད་ཀྱི་ད་ལྟ་སྙན་ཞུ་འདི་ལ་བདག་པོ་མ་བརྒྱབ་ཚེ་གཞུག་མ་མཇུག་འབྲས་ཨ་ནི་ག་རེ་ཡོང་གི་རེད། འདི་སྐོར་ལ་དགོངས་ཚུལ་དང་ཨ་ནི་སོ་སོ་སྒེར་གྱི་ཡང་དགོངས་ན་ཨ་ནི་མདོར་བསྡུས་ཅིག་གསུང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ང་འདི་ཅིག་ཞུ་ན་བསམ་དྲན་སོང་། ད་རྩ་བའི་རྙོག་དྲ་ཡོང་ཁུངས་ཀྱི་གཙོ་བོ་འདི་ཡིག་ཆ་ཨང་39་ཟེར་ཡ་འདི་ཆགས་བསྡད་འདུག་བ། ད་ཡིག་ཆ་ཨང་39་ཟེར་ཡ་འདི་གྲོས་ཚོགས་སྐབས་16་གི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་རྩ་བའི་ཡོང་སྟངས་ཁོ་རང་ནས་ཁྲིམས་འགལ་ཅིག་ཆགས་བསྡད་ཡོད་རེད། དོན་ཚན་54་དང་འགལ་གྱི་ཡོད་རེད། 40་དང་འགལ་གྱི་ཡོད་རེད། དེ་འདྲས་ལ་འགལ་བ་ལ་བརྟེན་ནས་བཅའ་ཁྲིམས་དོན་ཚན་ལྔ་པའི་ནང་གསེས་ལ་ཡ་ཁོ་ནུས་མེད་ཆགས་ཚར། ཆགས་ཚར་རེད་དེ། ཡིན་པ་ཡིན་ན་ཡང་ད་སྐབས་དེ་དང་དེ་དུས་སུ་གི་ད་ག་འདྲ་སྐབས་16་གི་ཚོགས་གཙོ་བགྲེས་གཞོན་གཉིས་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ་རེད། ཚང་མ་ལོ་ད་སྒྲུང་འདྲ་མ་གཏོགས་ལེའུ་གཅིག་རྫོགས་ཚར་རེད། ད་ད་ལྟ་སྐབས་17་སླེབས་བསྡད་ཡོད་རེད་བ། ད་སྐབས་17་ནང་ལོགས་ལ་ཡ་འདི་ལས་ཚབས་ཆེ་ཅིག་ད་ང་རང་ངོས་ནས་འདུག་མཐོང་གི་འདུག་གང་ལ་ཞུ་བ་འདྲ་བྱས་ན་བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྐོར་སྙན་ཞུ་ཡ་ཕུལ་རེད་བ། ད་ང་རང་ཚོ་བོད་མི་ས་ཡ་6་མ་ཚད་པའི་འཛམ་བུ་གླིང་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་བརྩི་མཁན་ག་ཚོད་ཡོད་རེད། དེ་ཚོ་ཚང་མ་གི་དངོས་གནས་དྲང་གནས་བརྙས་བཅོས་རེད་བསམ་གི་ཚང་མ་ལ་ཡ། གང་ཡིན་ཟེར་ན་ད་ཁོང་ལ་ཡ་སྐུར་འདེབས་ཞུ་བ་དང་གཅིག་པ་འདྲ་བོ་ཅིག་ངའི་ངོས་ནས་འདི་ཚོར་གི་ཡོད། ཁོ་རང་ཚོ་ཡ་མཚན་སྐོར་སྙན་ཞུ་ཡ་ནང་ལོགས་ལ་ཡ་ཕུལ་བའི་སྐབས་ལ་ཡ། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་མར་ལ་ལམ་སྟོན་གང་གནང་བ་དེ་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པར་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ནས་བཀོད་གནང་འདུག་བ། གང་ལྟར་ཁས་ལེན་ཞུ་བ་རེད་བ། ཞུ་བ་རེད། གང་ལྟར་ཞུ་བ་གཞིར་བཟུང་གིས་སོ་སོ་ལ་གི་གདམ་ག་དང་དེ་འདྲ་གནང་ཡོད་རེད་དེ། ཡིན་པ་ཡིན་ན་སོ་སོ་གི་དམ་བཅའ་ཕུལ་བྱས་ནས་ཡ་ཞབས་བཀྱག་སྒང་ལ་བཞུགས་རེད་བ། བཞུགས་ཚར་བའི་རྗེས་ལ་ཡ་བསྐྱར་དུ་ཡང་ག་རེ་ཞུ་དགོས་རེད། ཡིག་ཆ་ཨང་39་པ་ཟེར་མཁན་དེ་ཡར་གླེང་སློང་གནང་དགོས་འདུག་བ། ད་དེ་ངས་གླེང་སློང་གནང་མཁན་དེ་གྱད་དེ་ཐད་ཀར་ཞུ་གི་ཡིན། རྒྱུག་པ་ལབ་རྡུང་བྱས་ནས་ག་ཚོད་ད་སྤྱི་འཐུས་ཚང་མ་ལ་ཞུས་བསྡད་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་གཙོ་བོ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་10་དེ་བྱས། ད་ག་ནང་བཞིན་པའི་གི་གསེར་རྟ་ཚུལ་ཁྲིམས་བྱས། དཀོན་མཆོག་ཡར་འཕེལ། རྒྱལ་རོང་ཕུར་པ་རྡོ་རྗེ། འཇུ་ཆེན། དཀོན་མཆོག་ཆོས་སྒྲོན། ཨ་ཅག་ཅིག་འདུག་བ། དངོས་གནས་དྲང་གནས་བློ་ཕམ་རེད་བློ་ཕམ། རྒྱ་མི་གིས་བྱས་མ་ཐུབ་ཅིག་ད་ང་རང་ཚོ་མི་གིས་ང་རང་ཚོ་ནང་ཁུལ་ལ་ཡ་བྱས་ཡོང་དགོས། ད་གང་ལྟར་ཁོ་རང་ཚོ་གི་ལས་ཀ་འདི་བཅའ་ཁྲིམས་རྡོག་རོལ་བཏང་བ་མ་ཚད་སྐྱབས་མགོན་རིན་པོ་ཆེའི་བཀའ་ལས་འགལ་བྱས་ཏེ་ད་གང་ལྟར་བཅའ་ཁྲིམས་དོན་ཚན་38་པའི་ནང་གསེས་དགུ་པ་ནང་ལ་ཡ། ད་ བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་ན་མར་བུད་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། རྣམ་པ་ཚོའི་ངོས་ནས་ཡ། ད་མར་བུད་སྟངས་དེ་ཡང་། ག་རེ་ཟེར་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་ཡ། ཕལ་ཆེར་གསུམ་ཆ་གཉིས་ཡིན་ན་གཅིག་རེད། གང་ལྟར་དེ་འདྲ་ཡིན་དུས་ཙམ་པ་ལ་ཡ། སྤྱི་འཐུས་ལྷན་ཚོགས་རྣམ་པ་གིས་གང་ལྟར་འདི་ལས་གསུམ་ཆ་གཉིས་རྒྱབ་སྐྱོར་རག་གི་མ་རེད། ངས་ཧ་གོ་གི་ཡོད་རེད་བ། ད་རག་གི་མ་རེད་དེ། ཡིན་པ་ཡིན་ན་སོ་སོའི་ནོར་འཁྲུལ་ངོས་ལེན་བྱས་བྱས་ནས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཀྱི་རེད་བསམ་གྱི་འདུག་དེ་དགོངས་པ་ཞུ་རོགས་གནང་ཞུ་ཡ་ཡིན། གང་ཟེར་ན་གོང་ས་མཆོག་ད་ང་ཚོ་གི་ལྟ་བའི་དཔྲལ་བའི་མིག་དང་ཁོག་པའི་སྙིང་རེད། དེ་ལ་ཡ་ད་གང་ལྟར་མཐོང་ཆུང་བརྩི་གི་ཡོད་ན་ཨ་ནི་རྒྱ་ཆེ་མི་མང་ད་ཁོ་ཚོ་ཟ་གི་ཡིན་ཟེར་གི་རེད་བ། དེ་འདྲ་ཡིན་དུས་ངེས་པར་དུ་དགོངས་པ་ཞུ་རོགས་བྱས། ད་གང་ལྟར་ཁོ་རང་ཚོ་གི་རྒྱུ་མཚན་འདི་ལ་བརྟེན་བྱས་ནས་གི་ད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ཟེར་ཡ་གི་མི་མང་གི་སྐད་རྒྱག་དགོས་ཡ་རྒྱུ་མཚན་གཙོ་བོ་འདི་ཐུག་བསྡད་ཡོད་རེད་བ། ཁོང་རྣམ་པ་གི་བྱེད་སྟངས་ལ་ལྟ་ནས་ད་ལྟའི་ལས་ཐོག་གི་བྱེད་སྟངས་ལ་ལྟ་ནས་ཐུག་བསྡད་ཡོད་རེད་མ་གཏོགས་གཅིག་གི་ང་ཚོའི་ཆོས་ཕྱོགས་ལ་དད་པ་མེད་པ་དང་ཞེན་མེད་ལོག་པ་དང་འདི་མ་རེད་བ་མི་མང་གི། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་གང་ལྟར་ང་ཚོ་ཞུ་ཡིག་དེ་ནང་ལོགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་གལ་སྲིད་འོས་དེ་ཐོབ་ཐང་འདྲ་མཉམ་དགོས་འདུག་དེ་མི་མང་ཚང་མ་ལོགས་ལ་ཡ་འདྲ་མཉམ་དེ་འགྱུར་བ་ཅིག་བཏང་གནང་རོགས་གནང་། འོས་བསྡུ་དང་འབྲེལ་བའི་ད་དེ་འགྱུར་བ་བཏང་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོ་གི་ལས་འགན་ཆགས་བསྡད་ཡོད་རེད་བ། དེ་གཅིག་བྱས། ད་ག་ནང་བཞིན་པའི་ད་ང་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ད་གང་མགྱོགས་མགྱོགས་ཅིག་བསྐོ་བཞག་བྱེད་དགོས་འདུག་ད་དེ་བསྐོ་བཞག་བྱེད་ཡ་ལ་ཡ་ཚོགས་འདུ་འཕར་མ་ཅིག་ངེས་པར་དུ་ཚོགས་རོགས་གནང་ཟེར་ཡང་བསྐྱར་འབོད་སྐུལ་ཞུ་གི་ཡིན། རེད་བ། དེ་ཚོགས་ཡ་ལ་སྐུ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་སྤྱི་ཟླ་3པའི་ནང་ལ་ཡ། རྩ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་གི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་གསལ་ཟླ་བ་དྲུག་དྲུག་ནས་ཚོགས་དགོས་ཡོད་རེད། དེ་ཚོགས་པའི་ནམ་རྒྱུན་དཀྱུས་མ་ནང་བཞིན་རེད་བ། ད་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་བཏང་གནང་འདུག་བ། ཏ་རིག་15ནས་བྱས་འདུག་ཟིན་ཟེར་ནས། ད་འདིའི་སྐབས་ལ་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་བསྐོ་བཞག་ཐུབ་པ་ཅིག་རེད་བ། ད་ད་ལྟ་སྔོན་ཚུད་ནས་ཚོགས་ཆུང་བཙུགས་ཡ་དང་གདམ་སྒྲུག་བྱེད་ཡ་དེ་སྔོན་ལ་གནང་རོགས་གནང་། དངོས་གནས་དྲང་གནས་བོད་མི་རིགས་ལ་ཤ་ཞེན་དང་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་ཡོད་ན། ད་འདི་སྔོན་ལ་ཚོགས་འདུ་ཅིག་སྐོང་ཚོགས་གནང་བྱས་ནས་ཀྱི་འདི་གལ་ཆེན་དོན་ཆེན་གཟིགས་བྱས་ནས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམ་པ་གི་ལས་འགན་ཡིན་བསམ་བྱས་ནས་ཀྱི་འདི་གང་མགྱོགས་མགྱོགས་བཙུགས་རོགས་གནང་། འདི་འབོད་སྐུལ་ནན་པོ་ཞུ་ཡ་ཡིན། དེ་མ་ཟད་པའི་ཁ་ས་སྤྱི་ཟླ་3པའི་ནང་ནས་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གནང་ཐུབ་པ་བྱེད་རོགས་བྱས། ད་ག་ནང་བཞིན་པའི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ། ད་དཀའ་ངལ་ཞེ་པོ་ཅིག་རེད། ད་ད་ལྟ་འདིའི་ནང་ལ་སྤྱི་འཐུས་ནང་ལོགས་ལ་ཡ་གང་ལྟར་བཅའ་ཁྲིམས་ལ་བརྩི་སྲུང་མེད་པ། སྐྱབས་མགོན་རིན་པོ་ཆེའི་བཀའ་ལ་བརྩི་བཀུར་མེད་པ། དེ་འདྲའི་གནང་བསྡད་མཁན་ཆོས་བརྒྱུད་སྤྱི་འཐུས་10དེ་ཆགས་འདུག་ག་རེད་བ། ད་རྒྱུན་ལས་ནང་ལོགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་ག་ཚོད་ཡོད་རེད། ལྔ་ཡོད། ད་ག་ནང་བཞིན་པའི་གི་ཆོལ་ཁ་གསུམ་ནས་དྲུག་11འདུག་ཆགས་སོང་། ད་མང་མོས་དང་གཅིག་གི་སྤྱི་མོས་དེ་སེམས་ཐག་རེད། མང་མོས་ལྟ་བ་འདྲ་ཅིག་ན་གི་ཁོ་ལས་ཀ་ཡག་གང་ལ་འགྲོ་ཡ་མེད་པ་དེ་ཐག་ཆོད་སོང་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པར་ཆོས་བརྒྱུད་སྤྱི་འཐུས་འདི་ག་རེ་ཟེར་ད་གདམ་སྟངས་འདི་ནོར་གི་འདུག་འདི་ལ་བསྒྱུར་བཅོས་ཅིག་ངེས་པར་དུ་བཏང་གནང་རོགས་གནང་། འོ་དེ་འདྲས་ཅིག་ད་གང་ལྟར་སོ་སོའི་ངོས་ནས་ཡ་སེམས་ནང་ལ་ཚོར་བ་ཡོད་པ་དེ་མར་ཞུས་པ་ཡིན། ཨ་ནི་ད་ཕོག་ཐུག་དང་དེ་འདྲས་བྱུང་བ་ཡིན་ན་དགོངས་སེལ་ཞུ་ཡ་ཡིན། རྩ་བའི་ད་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་ཆེད་དུ་ལ་ཡ་ཨ་ནི་སོ་སོའི་ངོས་ནས་ཡ་བསམ་ཚུལ་དེ་ཞུས་པ་རེད། ཡིན་པ་ཡིན་ན་ཡང་ནོར་འཁྲུལ་བྱེད་མཁན་ལ་བྱས་འདུག་ཟེར་ཁ་སང་ནས་མ་ལབ་ན་ཨ་ནི་ང་ཚོ་འདུག་ཟེར་ད་ཉ་དང་ཉུང་མ་སྤྲད་ནས་འགྲོ་བྱས་ནས་ཀྱི་དཔང་པོ་བྱས་ནས་བསྡད་ཀྱི་དུས་ཚོད་རེད་མི་འདུག་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་འདུག་ད་ད་ལྟ་གཡས་སྐྱོར་གཡོན་སྐྱོར་བྱས་ནས་འདུག་ཟེར་ཕེབས་ཀྱི་འདུག་ཨ། དངོས་གནས་བྱས་ན་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་ད་སྤུ་གུ་འདྲ་མ་གཏོགས་ང་རང་ཚོ་རང་མགོ་ཐོན་ཐོན་བར་དུ་ཁོང་གིས་སྐུ་ལས་བསྐྱོན། ད་ཁོང་དགུང་ལོ་བགྲེས་པོ་ཕེབས་ཡོང་དུས་ཙམ་པར་དངོས་གནས་བྱས་ན་ངལ་གསོ་བསྐྱོན་བྱས་ནས་ད་ཐོག་མར་ཆས་གོས་ཡོན་ད་རྒས་ཡོལ་གང་ཚང་ཕེབས་བྱས་ནས་བཞུགས་བསྡད་དུས་ད་ང་ཚོས་དངོས་གནས་དྲང་གནས་ཀྱི་ཅིག་ཧ་རུ་པ་རུ་བྱས་ནས་ཀྱི་མཉམ་རུབ་ཀྱི་ཐོག་ལ་ཆོལ་ཁ་གསུམ་རྡོག་རྩ་གཅིག་ལ་བསྒྲིལ་ནས་རྩ་བའི་མི་མང་ནང་ལོགས་ལ་ཡ་ཆོལ་ཁ་གསུམ་དེ་ཧ་ལས་པ་རྡོག་རྩ་གཅིག་སྒྲིལ་འདུག་ད་མི་མང་ནང་ལོགས་ལ་སྐྱོན་མི་འདུག་ངས་འདུག་ལྟ་དུས་སྐྱོན་དེ་ག་ནས་ཡོང་གི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཚོགས་འདུ་ཚུགས་སོང་ན་ད་དེ་ནས་མར་ཁྱབ་བྱས་ན་ཨ་ནི་མགོ་འཁྲུག་ན་རྔ་མ་འཁྲུག་གི་འདུག་བ། དེ་འདྲ་ཡིན་དུས་སྤྱི་འཐུས་ལྷན་ཚོགས་རྣམ་པ་གིས་ཐུགས་བསམ་རྒྱ་ཆེན་པོ་བཞེས་རོགས་བྱས། ལྷག་པར་དུ་སངས་རྒྱས་ཀྱི་ན་བཟའ་མཆོད་མཁན་མཁན་པོ་དང་དགེ་བཤེས་རྣམ་པ་ཚོ་གིས་ཨ་ནི་དངོས་གནས་དྲང་གནས་དངོས་གནས་བྱས་ན་རྣམ་པ་ཚོའི་ངོས་ནས་ཡང་མི་མང་ལ་ཡང་མར་ལམ་སྟོན་གནང་བྱས་ནས་ཀྱི་ད་ཆོས་ཕྱོགས་ཐོག་ནས་ཡང་མཛད་པ་མང་པོ་ཅིག་རྣམ་པ་ཚོ་རེད། མཁན་པོ་དང་དགེ་བཤེས་ཡིན་དུས་ཙམ་པ་ལ་ཡང་ཨ་ནི་མི་མང་ཚོ་ལམ་སྟོན་འདུག་སེ་མ་རེད་ད་འདུག་སེ་རེད་ད་ཟེར་མ། མི་མང་ལམ་སྟོན་ཡག་གི་ལས་འགན་ཅིག་ཆགས་བསྡད་རེད་མ་གཏོགས་ཅིག་གི་སྒང་ལ་བཞུགས་བྱས་ནས་སོ་སོ་འཆམ་འཁྲབ་བསྡད་ཅིག་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ངས་ཀྱིས་མང་པོ་ཞུས་ཤོར་སོང་། དགོངས་དག་ཞུ་ཡ་ཡིན། ཞུ་ཡ་འདི་ནི་དངོས་ཡོད་གནས་ཚུལ་རྐྱང་རྐྱང་ཞིག་ཏུ་ཞུས་ཡིན། མཐའ་སྡོམ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་མྱུར་དུ་ཤར་བའི་གི་སྨོན་ལམ་དང་སྦྲགས། ཚང་མ་ལོ་ལ་ཡ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ། ལགས་སོ། ཐུགས་རྗེ་ཆེ་གནང་ཡེ་ཤེས་རྒྱལ་མཚན་ལགས། ཨ་ནི། ཡེ་ཤེས་རྒྱལ་མཚན་ལགས་གསུངས་པ་དེ་ག་རང་རེད། ང་ཚོས་ཀྱིས་ད་སྤྱི་འཐུས་ནང་ལོགས་ནས་བཅའ་ཁྲིམས་གཙུག་ཏུ་བཀུར་ནས་ཕྱག་ལས་མ་གནང་མཁན་དེ་ཚོ་བཅའ་ཁྲིམས་གཙུག་ཏུ་བཀུར་ནས་ཕྱག་ལས་གནང་དགོས་རེད་བ། ཨ་ནི། བཅའ་ཁྲིམས་གཙུག་ཏུ་བཀུར་ནས་ཕྱག་ལས་གནང་མཁན་དང་དམ་འབུལ་ཞུ་མཁན་རྣམས་ཡིན་ན་གི་མདོ་སྨད་ཀྱི་སྤྱི་འཐུས་10། ཨ་ནི་ད་ལྟ་མདོ་སྟོད་ཀྱི་སྤྱི་འཐུས། ག་རེ། མདོ་སྨད་ཀྱི་སྤྱི་འཐུས་10། དབུས་གཙང་གི་སྤྱི་འཐུས་དགུ་བྱས། ཨ་ནི་ད་ལྟ་ང་ཚོ་ཡུ་རོབ་ནས་སྤྱི་འཐུས་གཉིས། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་སྤྱི་འཐུས་གཅིག་བྱས། ཁོང་ཚོ་བཅའ་ཁྲིམས་གཞིར་བཟུང་དམ་འབུལ་ཞུས་གནང་མཁན་རེད། ཁོང་ཚོ་ཡིན་ན་གི་མ་འོངས་པ་ལ་བརྟན་པོ་བྱས་ནས་དངོས་གནས་དྲང་གནས་སོ་སོ་སྐྱབས་མགོན་རིན་པོ་ཤར་བསྐྱོད་གནང་མཁན་དང་བོད་མིའི་སྒྲིག་འཛུགས་སྲ་བརྟན་དང་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཡོད་པ་གཞིར་བཟུང་གི་ཕྱག་ལས་གནང་གི་ཡོད་པ་དེ་མུ་མཐུད་ནས་གནང་བ་དང་། ཨ་ནི་ཕ་གིའི་གྲོས་ཚོགས་ནང་ལོགས་ལ་ཡར་བཞེངས་ནས་ཨ་ནི་བཀའ་མོལ་དང་སོ་སོ་གི་བཞེངས་ཕྱོགས་དེ་བརྟན་པོ་ནན་པོ་གནང་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་འདུག་འདི་ཡ་འབོད་སྐུལ་མཉམ་དུ་དང་སྦྲགས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོ་འཕྲིན་ལས་མཐར་ཕྱིན་ལགས་ལ་ཨ་ནི་སོ་སོ་གི་ད་མཐའ་མའི་གི་ཡང་དགོངས་ཚུལ་གསུང་ཡ་དང་། ཨ་ནི་ད་ང་ཚོས་གི་ད་ལྟའི་རེ་སྐུལ་འདི་ལ་བདག་པོ་མ་བརྒྱབ་ན་གཞུང་མང་ཛ་དྲག་གི་གནད་དོན་ག་རེ་ཆགས་པ་འདི་ད་ལྟའི་གི་སྤྱི་འཐུས་ཚོ་ལ་འགན་ཡོད་པ་འདི་གི་མཇུག་འབྲས་འདི་ཨ་ནི་ག་འདྲ་འདྲ་བོ་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན་འདི་ཐོག་ལ་གསུང་རོགས་གནང་ཞུ་ཡ་ཡིན། ལགས། ཨ་ནི་ད་ལྟ་འདི་གནད་ལ་མ་ཞུས་གནད་ལ་ད་ལྟ་འདི་མང་ཆེ་ཞིག་ད་ཡེ་ཤེས་རྒྱལ་མཚན་ལགས་དང་ཨ་ནི་དབྱངས་ཅན་དཀར་མོ་ལགས་ཀྱིས་ཚང་མ་གསལ་བཤད་གནང་ཚར་སོང་བ། ད་འདི་མ་ལྟ་རྒྱུ་བྱེད་ཀྱི་མེད། དུས་ཚོད་འཕྲོ་བརླག་འགྲོ་གི་རེད་བ། ད་ངེད་ཀྱི་ཁ་རི་ཁ་ཐུག་ཁོ་རང་ད་དྲི་བ་རང་ལ་འགྲོ་གི་ཡིན་རེད་བ། དང་པོ་དེ་ལ་དེ་ཚོགས་གཙོ་གྲོས་ཚོགས་ཀྱི་ང་ཚོ་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་ཨ་ནི་སྤྱི་འཐུས་45་ལ་དེ་ལག་པ་གཉིས་ཐལ་མོ་སྦྱར་ནས་རེད་བ། མི་མང་གི་ཚབ་བྱས་ནས་ང་ཚོས་ཀྱི་ད་ལྟ་ད་ཅིག་ལས་འགུལ་མི་མང་གི་ལས་འགུལ་སྤེལ་རྒྱུ་དེ་གི་གོམ་པ་ད་དང་པོ་དེ་ཁ་སང་ང་ཚོས་ཀྱི་ཕྱིན་ཚར་བ་རེད། དེ་རྣམ་པ་ཚོས་ཀྱི་ང་ཚོས་ཀྱི་གསར་འགོད་གསལ་བསྒྲགས་བྱས། ཨ་ནི་རྣམ་པ་ཚོ་ལ་ང་ཚོས་ཡར་ཞུ་གཏུག་བརྒྱབ་ཡོད་རེད། དེ་རྣམ་པ་ཚོས་ཀྱི་ཡིག་རྐྱང་སྦས་ཟིན་རྣམ་པ་ཚོ་གིས་མ་གསུངས་པ་དེའི་མཇུག་ལ་ང་ཚོ་ཚོགས་གཙོ་དང་ད་རུང་རྒྱུན་ལས་ཀྱི་ཡར་ཐེངས་མ་ཁ་ཤས་བཅར་ཤག་ད་རུང་ཡིན་ན་གི་ཁྱེད་རང་ཚོ་གི་ཡ་ལན་བྱས་མི་འདུག་རེད་བ། ད་ད་རུང་ཡིན་ན་ང་ཚོ་སྒུག་བསྡད་དགོས་རེད། ད་ལྟ་སྤྱི་ཟླ་3་པའི་གྲོས་ཚོགས་མ་ཚར་བར་དུ་ལ་ང་ཚོ་སྒུག་བསྡད་དགོས་རེད། དེ་བྱས་ནས་ང་ཚོ་ཞི་བའི་ཐོག་ནས་ང་ཚོས་ཀྱི་ཡ་མི་མང་གི་ཞུ་རྒྱུ་དེ་ཚོ་རྣམ་པ་ཚོ་གི་ཨ་ནི་ཅིག་དགོངས་པ་བཞེས་ནས་རེད་བ། ང་ཚོས་ཀྱི་ད་ལྟ་དོན་ཚན་བཞི་སྤེལ་རྒྱུ་དེ་ལ་འགྱུར་བ་བཏང་རོགས་གནང་། གལ་སྲིད་འདི་མ་བཏང་བ་འདྲ་ན་རེད་བ། མི་མང་100%་རེད་བ། རྡ་རམ་ས་ལ་འཛོམས་ནས་རེད་བ། ལས་འགུལ་ཆེན་པོ་སྤེལ་འདི་ང་ཚོས་ཐག་ཆོད་ས་རེད་ཟེར་བ། དེ་དུས་སྒང་ལ་དཀའ་ངལ་འཕྲད་སོང་ན་འགན་འདི་ཚང་མ་རྣམ་པ་ཚོ་འཁྱེར་དགོས་རེད། གལ་སྲིད་གང་ཡིན་ཟེར་ན་དཀའ་ངལ་འཕྲད་ཀྱི་རེད་ཟེར་ན་ང་ཚོའི་ཐོག་ནས་ང་ཚོ་ལས་འགུལ་སྤེལ་མཁན་ཐོག་ནས་དཀའ་ངལ་འཕྲད་ཀྱི་མ་རེད། ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་རྒྱ་མི་རྒྱུག་ཁྱི་ཡོད་རེད། དོལ་རྒྱལ་ཚོགས་པ་ཡོད་རེད། རྒྱ་མི་སོ་པ་ཡོད་རེད། འདི་ཚོ་གིས་ང་ཚོ་གི་ལས་འགུལ་སྤེལ་བའི་སྐབས་ལ་རྙོག་དྲ་བཟོ་ཡ་ཡིན་པ་100%་རེད། འདི་གའི་སྐབས་དེ་རྙོག་དྲ་ཆགས་པ་ན་འགན་འདི་ཆ་ཚང་རྣམ་པ་སྤྱི་འཐུས་45་གིས་འཁྱེར་རོགས་བྱེད་ཟེར་བ་ད་ལྟ་ནས་ཞུ་གི་ཡོད། འདི་རྣམ་པ་ཚོ་ཡང་གསལ་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན་རོ། གཉིས་པ་དེ་ལ་གལ་སྲིད་ཀྱི་ང་ཚོས་ཀྱི་ད་ང་ཚོ་ནང་ཁུལ་རང་བྱས་ནས་ང་རང་ཚོ་བོད་པ་གཅིག་པ་རེད། ཞབས་འདྲེན་མ་ཞུས་ན་བསམ་ནས་ང་ཚོས་ཀྱི་བྱེད་མ་བྱེད་ཀྱི་ཡོད་མ་རེད་པས། བྱེད་ཡས་ཐོབ་ཐང་ཡོད་རེད་ད། དཔེར་ན་སྐབས་16་པ་གི་ད་ལྟ་ང་ཚོས་ཀྱི་གྲོས་ཚོགས་ཚུགས་མ་ཚུགས་པ་གི་དཀའ་ངལ་དེ་འགྲེལ་བཤད་ག་རེ་རྒྱབ་རུང་ཚོགས་གཙོ་ལགས་ཀྱིས་ད་ལྟ་ང་ཚོས་ཀྱི་ཨ་ནི་རྒྱ་གར་ནང་ལ་ཀོ་བིད་ཀྱི་ན་ཚ་བྱས་ནས་རང་ཚོ་ཚུགས་ཐུབ་ཀྱི་མི་འདུག་ཞུས་ཡོད་རེད་བ། ཡིན་ན་ཀང་ར་ཌིས་ཊིག་གི་པུ་ལིས་དང་འདི་ཚོ་གིས་རེད་བ། ཁོང་ཚོས་ཀྱིས་ང་ཚོ་ཚོགས་ཆོག་གི་མེད་ཁྱོན་ནམ་ཁོ་ར་ཞུས་ཡོད་མ་རེད། འདི་མེད་དུས་ག་ནས་ང་ཚོའི་ཀང་ར་ཌིས་ཊིག་གི་པུ་ལིས་ཀྱི་ད་ཅིག་མེན་ད་ག་རོ་ཅིག་ཧེཌ་ཅིག་ཡོད་རེད་བ། དེ་ལ་ང་ཚོས་ཀྱིས་ཡི་གེ་ཞིག་གནང་རོགས་གནང་ཞུས་ན་100%་གནང་གི་རེད་བསམ་གྱི་འདུག་ག་ཟེར་ན་ང་ཚོས་ཁོང་ཚོས་ཀྱི་རྐྱེན་ད་རང་བཙུགས་རེད་བ། ང་ཚོ་ཚུགས་ཆོག་ཐུབ་ཀྱི་མི་འདུག་ཟེར་བ། ཡིན་ན་ད་དེ་ཟེར་དུས་ག་འདི་རྐྱེན་ཅིག་ཆགས། དེ་ནས་གལ་སྲིད་མ་སྤྲད་ན་དངོས་གནས་རྒྱ་གར་ཁྲིམས་གཞིར་བཟུང་ན་ང་ཚོ་སིམ་ལ་ཀོར་ཊ་ལ་འགྲོ་ཡས་ཡོད་རེད། དེ་ག་དེ་ད་འདི་མང་པོ་མཁྱེན་གྱི་ཡོད་རེད། ད་ཁྲིམས་ཀྱི་མཁས་པ་དེ་ཚོ་གིས་རེད་བ། འདི་ག་ཚང་མ་ཧ་གོ་གི་ཡོད་རེད། ང་དཀྱུས་མ་མི་གཅིག་ཡ་ངས་ཧ་གོ་གི་ཡོད་རེད་བ། ད་འདི་ག་བྱེད་མ་དགོས་ན་བསམ་ནས་ང་ཚོས་ཀྱི་རེད་བ། རྣམ་པ་ཚོ་ལ་དང་པོ་ཞུ་གཏུག་རྒྱག་ཡི་གེ་ཕུལ། སྐུ་མཁྱེན་གནང་རོགས་བྱེད། འགྱུར་བ་གནང་རོགས་གནང་། ད་ལྟ་རྒན་ཡེ་ཤེས་རྒྱལ་མཚན་ལགས་གསུངས་ཟེར་བ། གྲོས་ཚོགས་འཕར་མ་ཅིག་ཚུགས་རོགས་གནང་ཟེར་བ། དེ་གས་དེ་ཚང་མ་ཅིག་གནང་དགོས་ཡས་དེ་ཁྱེད་རང་ཚོའི་གི་ལས་འགན་ཆགས་བསྡད་ཡོད་རེད་བ། ཁྱེད་རང་ཚོ་ལ་གསོལ་ཕོགས་ཕུལ་དགོས་རེད། ཁང་གླ་ཕུལ་དགོས་རེད། མི་མང་གིས་ཡར་བདམས་དུས་ག་ནས་རྣམ་པ་ཚོ་ལ་ཚང་མ་ད་ང་ཚོ་ཆོས་ལུགས་ཁག་དང་ཆོལ་ཁའི་ཁག་ནས་ད་སོ་སོ་སོའི་སྤྱི་འཐུས་10་12་ག་ཚོད་ན་དེ་བདམས་དགོས་རེད་བ། གཉིས་ན་ཡར་ཕེབས་ཚར་བ་ཚོ་ལ་ང་ཚོ་མི་མང་ས་ཡ་དྲུག་གི་ཁྱེད་རང་ཚོ་སྤྱི་འཐུས་རེད་བ། ང་ཚོ་དེ་རྣམ་པ་ཚོ་ཕ་ག་ལ་ཤོག་ཁ་བྱས་ནས་འགྲོ་ཡས་དང་སྒེར་གྱི་ན་ཚ་ཟིན་དགོས་དེ་མཐོང་མི་འདུག་རེད་བ། དེ་ཟེར་དུས་ག་ནས་ངས་ཀྱི་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ཁ་སང་དཔེར་ན་གྲོས་ཚོགས་སྤྱི་ཟླ་9་པའི་ནང་ལ་རྣམ་པ་ཚོས་གསན་ཡོད་རྒྱུ་རེད་བ། དེ་འདྲ་གྲོས་ཚོགས་ཀྱི་རྒྱུན་ལས་ནང་ནས་ད་མ་ཅིག་འདི་ཅིག་བསྣམས་ཕེབས་ས་གྲོས་ཆོད་ཅིག་གྲོས་ཆོད་དེ་ལ་ག་རེ་གསུངས་ལབ་ན། ད་གལ་སྲིད་ཀྱི་ང་ཚོ་ལ་ ཁྲིམས་ཞིབ་པ་ཆེ་མ་རག་པ་འདྲ་ཡིན་ན་ཟེར་བ། ཨ་ནི་ཁོ་རང་ཚོས་ཀྱིས་འདི་བསྐོ་ཡས་འཆར་གཞི་བྱེད་ཀྱི་འདུག་བ། ཡ་ཁ་ཚ་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་པར་ལ་དམ་འབུལ་ཕུལ་ཡས་དང་བཅའ་ཁྲིམས་ལ་དམ་འབུལ་ཕུལ་ཡས་འདི་གནང་ཡས་འགོ་བཙུགས་པ་ཙམ་ལ་ང་བསམ་བློ་ནང་ག་རེ་འཁོར་སོང་ན་དམངས་གཙོ་ཀ་བ་གཅིག་གཏོར་ཡས་ཀྱི་བསམ་བློ་བཏང་གི་འདུག་ཁོང་ཚོས་ཀྱིས། ཁོང་ཚོས་གང་ཟེར་ན་ཁྲིམས་དཔོན་བསྐོ་ཡས་ཀྱི་ཐབས་ཤེས་སྐོར་ལ་བྱེད་ཡས་མ་རེད་ཤག་དེ་ཟེར་དུས་ཁོང་ཚོས་གྲོས་ཆོད་ཁ་སང་འཁྱེར་སླེབས་ས་ཁོང་ཚོའི་རྒྱུན་ལས་ཀྱི། ད་རྒྱུན་ལས་ནང་ལ་གྲོས་ཆོད་འདི་འདྲ་འཁྱེར་ཡོང་དུས་ཀ་ནི་རྒྱུན་ལས་ནང་ལ་མི་ཏག་ཏག་ཡོད་མེད་པ་དེ་ང་ཚོ་ཧ་གོ་གི་འདུག་བྱས་ཙང་ང་ཚོ་རྒྱུན་ལས་འགྱུར་བ་གཏང་དགོས་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་དེ་རེད། དམིགས་བསལ་གྱིས་ང་ཚོ་རྒྱུན་ལས་ལབ་ཡ་དེ་དངོས་གནས་བཞིན་སྤྱི་འཐུས་45ནང་ལ་ང་ཚོ་ཆོལ་ཁ་ཁག་དང་ཆོས་ལུགས་ཁག་དེ་ནས་དགོས་ཡ་མི་འདུག་ཨ་དངོས་གནས་བྱས་ན་ད། ད་དེ་ད་ལྟ་རྒྱུན་ལས་དེ་གས་དེ་འགྲིག་གི་མི་འདུག་ད་སྤྱི་འཐུས་རྣམ་པ་ཚོ་ཁོ་རང་ཚོ་རང་གིས་གསུང་གི་འདུག་ཁ་སང་སྔོན་མ་ང་ཚོ་དྲ་རྒྱ་ནང་ལ་དེ་འདྲ་མཇལ་བྱུང་ཟེར་བ། དེ་ཟེར་དུས་ཀ་ནས་ད་ང་ཚོའི་གི་ད་ལྟ་མི་མང་གི་ལས་འགུལ་དེ་སྤེལ་དེ་འགོ་བཙུགས་ཚར་བ་རེད། ད་ལྟ་ཟླ་བ་གཅིག་མིན་འགྲོ་གི་ཡོད་མ་རེད། རྣམ་པ་ཚོ་ལ་ད་ལག་པ་ཐལ་མོ་སྦྱར་ནས་ཡི་གེ་ཕུལ་ད་དེ་ག་ཞུ་གཏུག་རྒྱག་དགོས་རེད། ད་མ་ཅིག་ཡ་ལན་ཅིག་མེད་པ་འདྲ་ན་རེད་བ། ཨ་ནི་མཇུག་མ་ལས་འགུལ་ཆེན་པོ་སྤེལ་བ་ཁེལ་ནས་དེ་ལ་དཀའ་ངལ་འཕྲད་པ་བྱུང་ན་ནི་འགན་དེ་ཚང་མ་རྣམ་པ་ཚོ་འཁྱེར་རོགས་བྱེད། འོ་དེ་ཞུ་ཡིན། ཨ་ནི་གཞན་པ་ཚང་མ་རྒན་ལགས་རྣམ་པ་ཚོ་གིས་གསུངས་ཚར་ཟེར་བ། ཨ་ནི་ངས་འགོ་ནས་དེ་ལྡབ་སྐྱོར་བྱེད་མ་དགོས་བྱས། ཨ་ནི་མཐའ་མ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་བརྟན་ཁྲི་ལོ་ཁྲི་ལོ་བརྟན་པ་དང་ང་ཚོའི་བོད་ཀྱི་རྩ་དོན་མགྱོགས་པོ་སེལ་བའི་གི་སྨོན་ལམ་ཡོད་ཟེར་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ་གནང་། འཕྲིན་ལས་མཐར་ཕྱིན་ལགས་དངོས་གནས་དགོངས་ཚུལ་དཔེ་ཡག་པོ་གསུངས་གནང་སོང་། མཐའ་མའི་མཇུག་འབྲས་དེ་ཨ་ནི་ད་ང་ཚོའི་གི་སྤྱི་འཐུས་ལ་སྙན་ཞུ་ཕུལ་ཡོད་རེད། མཐའ་མའི་མཇུག་འབྲས་དེ་ཁོང་ཚོ་རང་གིས་འགན་འཁུར་དགོས་རེད་མ་གཞི་གཞན་པ་སུ་གང་ཅིག་གིས་འགན་འཁུར་ཐུབ་ཡ་ཡོད་མ་རེད། འདི་ཁོང་ཚོས་གི་ད་ད་ལྟ་གསལ་པོ་མཁྱེན་གྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོའི་ཐུབ་བསྟན་རིན་ཆེན་ལགས། ཨ་ནི་ཐུབ་བསྟན་རིན་ཆེན་ལགས། ཁྱེད་རང་གིས་ད་ང་ཚོའི་གི་ཛ་དྲག་གི་འབོད་སྐུལ་ཞུས་གནང་རྒྱུ་དེ་ཚོ་གནད་དོན་འདི་ལ་སྤྱི་འཐུས་གྲོས་ཚོགས་ཀྱིས་བདག་པོ་མ་བསྐྱོན་ན་ཨ་ནི་མཇུག་འབྲས་ག་རེ་ཡོང་གི་རེད། ཨ་ནི་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་འདི་ཐོག་ལ་གསུང་རོགས་གནང་། དེ་མིན་ཁྱེད་རང་གི་ཡང་དགོངས་ཚུལ་གལ་ཆེན་པོ་ལྷག་ཡོད་ན་ཨ་ནི་འདི་གསུང་རོགས་གནང་ཞུ་ཡ་ཡིན། ཐུབ་བསྟན་རིན་ཆེན་ལགས། ཨ་ནི་སྒྲ་འདི་ཁ་ཕྱེ་རོགས་གནང་། ལགས་སོ། ད་ང་ཞུ་ཡ་ཞེ་དྲག་ཞེ་དྲག་ཅིག་ལྷག་མ་སོང་། ངས་ད་གིན་སྔོན་ལ་ཞུས་ན་ནང་བཞིན་རེད། གྲོས་ཚོགས་འཕར་མ་ཞིག་ཚོགས་རྗེས་ཀྱི་བཅའ་ཁྲིམས་ཀྱི་ནི་ཁྲིམས་ཞིབ་པའི་གི་འོས་གཞི་དེ་བསྒྱུར་བཅོས་ཀྱི་མ་བཏང་པ་ཡིན་ན། སྤྱི་འཐུས་ལྷན་ཁང་སྒོ་གདོང་ཡ་མི་ཟེར་ད་རྩ་བ་ཉིད་ལ་ལྷག་ཡོད་མ་རེད་ད། ད་སྒོ་གདོང་ཡ་རང་རེད། ད་ག་ཅི་ཡིན་ན་རྗེས་སྔ་ཕྱི་མ་གཏོགས་གདོང་ཡ་རེད། དེ་མི་ཚེ་རྩ་བ་ཉིད་ནས་དེ་ལྷག་མེད་ཟེར་ཞུ་ཡ་ཡིན། ང་ཚོ་ག་རེ་རེད་ཟེར་ནས། ཝའི་ཐུ་ཡུ་ཐུ་ནས་སྐད་ཆ་བཤད་དགོས་པ་རེད་ད། མི་མང་གཉིས་ཡས་སྲིད་དགོས་པ་རེད་ད། ད་མི་མང་གཉིས་ངེས་པར་དུ་སྲིད་དགོས་པ་རེད་ད། དྲང་བདེན་སྲིད་གི་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་དུ་ཟླ་བ་གཉིས་སོང་རྗེས་མི་འདུག་དགུང་ལོ་88ལ་ཕེབས་དགོས་པ་རེད་ད། རྒྱལ་བ་རིན་པོ་ཆེ་ཕར་ཚུར་བཀའ་ཆོས་ལ་གནང་ཡོང་དུས་ལ་ག་འདྲ་ཞིག་ཕེབས་ཀྱི་འདུག་སེང་ས་ག་རེ་ལེན་གྱི་འདུག་དུད་འགྲོ་མེད་ན་སེང་ས་ཞིག་ལེན་དགོས་པ་རེད་དེ། མི་སུ་སུ་གི་གཞན་དག་གི་བསམ་ནས་རྒྱལ་བ་རིན་པོ་ཆེ་མཇལ་དགོས་བསམ་ནས་མཇལ་ཡ་ཡོད་མ་རེད་ད། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡང་ནི་ཞུ་ཡོང་དུས་ག་ནས་མི་འདི་ཚོ་གི་དེ་འདྲས་མཇལ་གྱི་ཡོད་དུས་སངས་རྒྱས་ཀྱི་ནང་གསེས་ཀྱི་དགེ་བཤེས་ཡིན། མཁན་པོ་ཡིན། སློབ་དཔོན་ཡིན་ཟེར་ནས་ལབ་ཀྱི་གི། བཙོན་ཁང་སེར་པོ་གོན་ཡ་དེ་སུའི་སྐུ་དྲིན་རེད། རྒྱ་ཡག་ལི་མར་གྱི་སྐུ་དྲིན་རེད། མར་མེད་ནས་ཤིང་གི་ཁུ་བ་རེད་ཟེར་གོ་རེད། བོང་གུ་རེད། ཧ་གོ་སོང་། ཆོས་ལུགས་སྤྱི་འཐུས་དེ་ཚོ་གི་བྱེད་ཀྱི་འདུག་ཧ་གོ་སོང་། བློ་ཕམ་ཤིན་ཏུ་ཆེན་པོ་ཡོད། ཁྱོད་ཚོས་དུས་ནམ་ཡང་ལག་པ་ཐལ་མོ་རྒྱག་གི་མེད་ད། བྱས་ནས་བྱེད་ཀྱི་རེད། མ་བྱས་ན་ང་ཚོ་ལས་འགུལ་སྤེལ་གྱི་རེད། ཁྱེད་རང་ཚོ་དགོངས་དག་སླེབས་ཀྱི་རེད། ཨོ་ད་དེ་འདྲས་ཀྱི་ཞུ་ཡ་ཡིན། རིན་ཆེན་ལགས། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དངོས་གནས་ཁོ་རང་དགོངས་ཚུལ་ཚང་མ་འདི་ག་རང་རེད། ད་ང་ཚོས་ཀྱི་འབོད་སྐུལ་ཞུ་ས་དེ་ཁོང་ཚོ་རང་རེད། ཁོང་ཚོ་རང་གི་འགན་འཁྱེར་འགན་མ་འཁྱེར་ནས་ཕྱག་ལས་གནང་གི་འགན་འཁྱེར་གྱི་མེད་ཙང་ང་ཚོས་སྐད་རྒྱག་གི་ཡོད་ར། ཨ་ནི་མཐའ་མའི་ཐབས་ཤུགས་དེ་ཁོང་ཚོ་རང་གི་མདུན་ལ་བཅར་ཡ་རེད། འདི་ག་རང་རེད། ཐུབ་བསྟན་རིན་ཆེན་ལགས། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ཚོ་ད་ལྟ་དབྱངས་ཅན་དཀར་མོ་ལགས་ཀྱི་དུས་ཚོད་རྐྱེན་པས་ཀྱི་ཕར་ཕེབས་དགོས་ཐུག་སོང་། ཨ་ནི་ང་ཚོས་ད་ད་རིང་གི་རྒྱང་སྲིང་གི་ལས་རིམ་འདི་འདི་ག་རང་འདྲ་བོ་ཅིག་ཡིན། འདི་ད་ལ་ད་ལྟ་ང་ཚོའི་གི་མཉམ་ཞུགས་གནང་མཁན་གྱི་མི་སྣ་ལྔ། ད་ལྟ་རྒྱལ་རོང་ཚེ་འདུས་ལགས། ཨ་ནི་དབྱངས་ཅན་དཀར་མོ་ལགས། ཡེ་ཤེས་རྒྱལ་མཚན་ལགས། འཕྲིན་ལས་མཐར་ཕྱིན་ལགས། ཐུབ་བསྟན་རིན་ཆེན་ལགས་རྣམ་པ་ལྔ་ལ་སྙིང་ཐག་པ་ནས་ཨ་ནི་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཞུ་བ་དང་། མི་མང་གི་སྐུ་ཚབ། མི་མང་ད་ཉམ་ཆུང་གི་སོ་སོའི་གི་མ་སྐུལ་དང་བླངས་ཐོག་ནས་སོ་སོ་ལ་འགན་ཅིག་ཡོད་དུས་ཨ་ནི་འདི་གཞི་བཟུང་གིས་ཨ་ནི་དེ་ལ་ཕེབས་པ་དང་མཉམ་ཞུགས་གནང་བ་དང་། ཨ་ནི་མི་མང་མང་པོ་གི་སྐུ་ཚབ་བྱས་ནས་ཨ་ནི་བཀའ་མོལ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོའི་གི་ད་ལྟ་རྒྱང་སྲིང་འདི་གི་ད་ང་ཚོའི་གི་རྒྱབ་ལ་ཕྱག་ལས་གནང་མཁན། ཨ་ནི་ད་ལྟ་ཛུམ་གྱི་ཐོག་ལ་ཕྱག་ལས་གནང་མཁན་ད་ལྟ་ལྷག་བསམ་ཆོས་སྒྲོན་ལགས། ཨ་ནི་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་པད་མ་ལྷ་མཚོ་ལགས་རྣམ་གཉིས་ལ་སྙིང་ཐག་པ་ནས་དངོས་གནས་གྲ་སྒྲིག་འདི་ཚོ་ང་ཚོ་མི་མང་ཉམ་ཆུང་རེད། ང་ཚོ་འདི་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཐད་གཏོང་འདི་དངོས་གནས་དྲང་གནས་ཀྱི་ད་ཐུགས་ཕན་གསོས་པ་ཅིག་དང་། ས་ཆའི་མ་སྟོང་བ་ཅིག་བྱུང་བ་དེ་ལྷན་རྒྱས་གཉིས་ཀྱིས་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་གནང་བ་འདི་ལ། ལྷག་བསམ་ཆོས་སྒྲོན་ལགས་དང་པད་མ་ལྷ་མཚོ་ལགས་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་དེ་མཚུངས་Being Tibetan གྱི་ངོ་དེབ་ཐོག་ནས་རྒྱང་སྲིང་གནང་གི་ཡོད་རེད། ཨ་ནི་དེ་ལ་ཡི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ང་ཚོ་རྒྱ་ཆེའི་མང་ཚོགས་ནས་ཨ་ནི་རྒྱབ་སྐྱོར་དྲང་བདེན་ལ་རྒྱབ་སྐྱོར་མང་པོ་གནང་གི་འདུག་ཕྱིས་སུ་ཨ་ནི་དྲང་བདེན་མགོ་ཚོས་ཧ་གོ་ད་ང་ཚོ་མང་ཚོགས་འདི་དངོས་གནས་དྲང་གནས་སྲ་བརྟན་ཡོང་ཡ་ལ་མི་མང་གིས་དོ་སྣང་བྱེད་དགོས་འདུག་འགན་འཁྱེར་དགོས་འདུག་བསམ་ནས་ཚང་མས་ཀྱི་རྒྱབ་སྐྱོར་ཧང་སང་ཡ་གནང་གི་འདུག་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་གི་བོད་ནང་གི་གཞིས་ལུས་སྤུན་ཟླ་ལ་ང་ཚོ་ཚང་མས་ཀྱི་ཚབ་ཞུས་ནས་ཁོང་རྣམ་པ་ཚོ་ལ་ཁྱེད་རྣམ་པ་ཚོ་ཐུགས་ཕམ་གནང་དགོས་མ་རེད། བློ་འཚབ་གནང་དགོས་མ་རེད། ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་བཅའ་ཁྲིམས་གཙུག་ཏུ་བཀུར་ནས་ཕྱག་ལས་མ་གནང་མཁན་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པ་ཡོད་དང་ཨ་ནི་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་གི་ལ་འགོག་རྐྱེན་གནང་མཁན་དེ་ཚོ་ལ་ང་ཚོ་མུ་མཐུད་ནས་སྐད་རྒྱག་གི་རེད། འདི་ང་ཚོའི་གཞིས་ལུས་མི་མང་ཉམ་ཆུང་སྐྱབས་མགོན་རིན་པོ་ཆེ་དབུ་བ་དཔུང་སྡེ་ཞུ་མཁན་མང་དག་ཅིག་ཡོད་རེད། ཨ་ནི་ང་ཚོའི་གི་མུ་མཐུད་ནས་ཨ་ནི་ང་ཚོའི་བདེན་པ་ལ་རྒྱབ་སྐྱོར་དང་ཨ་ནི་ང་ཚོའི་དམངས་གཙོ་ཀ་བ་གསུམ་དེ་ལྷག་ཐག་ཐག་ཟིན་ཐུབ་ཡས་ཀྱི་ང་ཚོའི་མི་མང་གི་ངོས་ན་ག་དུས་ཐོན་དགོས་བྱུང་ན་ཨ་ནི་འདི་ཐོན་གྱི་རེད། བོད་ནང་གི་གཞིས་ལུས་སྤུན་ཟླ་རྣམ་པ་ཚོ་ཁྱེད་རང་ཚོ་ལུས་སེམས་བདེ་པོ་ངང་ནས་ཨ་ནི་ཐུགས་རྗེ་མ་གནང་རོགས་གནང་། བདེན་པ་ལ་མཐའ་ཡོད་རེད། བདེན་པ་ལ་ག་དུས་ཡིན་ན་གི་རྒྱབ་སྐྱོར་གནང་མཁན་ཡོད་རེད། སྤྱི་ཚོགས་ནང་ལོགས་ལ་འདི་ཕྱིན་ནས་ཨ་ནི་ལྷན་རྒྱས་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་དང་གྲོས་ཚོགས་ནང་ལོགས་ཀྱི་རྙོག་གླེང་འདི་ལ་གཟིགས་ནས་ད་སེམས་ཤུགས་མ་ཆག་རོགས་གནང་། ང་ཚོ་ཡིན་ན་གི་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་བསྐྱར་དུ་ཐུགས་མ་ཕམ་ཡ་དང་ཨ་ནི་བོད་མིའི་སྒྲིག་འཛུགས་དེ་ཡང་བསྐྱར་སྦོ་ལུག་བཅུག་ནས་རྐང་པ་གཅིག་བཅག་རྒྱུ་དེ་ཡང་བསྐྱར་སྒར་མ་ཐུབ་ཡ་དེ་འདྲས་ང་ཚོས་ཀྱི་རྩ་བ་ཉིད་ནས་བཞག་གི་མ་རེད། འདི་ང་ཚོས་ཚང་མས་ཀྱི་ཚབ་ཞུས་ནས་ཨ་ནི་འོ་འདི་ཞུ་ཡ་ཡིན། ཨ་ནི་ད་ད་རིང་གི་གྲོས་ཚོགས་འཐུས་མི་ལགས་ཀྱིས་ད་རིང་གི་ཐད་གཏོང་བརྒྱུད་ནས་དངོས་གནས་དྲང་གནས་ང་ཚོས་ཀྱི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ལྷན་རྒྱས་ཚོ་ལ་འབོད་སྐུལ་ཞུ་གི་ཡོད་རེད། འདི་འབོད་སྐུལ་འདི་ཨ་ནི་ལྷན་རྒྱས་ཚོས་ཀྱི་གསན་རོགས་གནང་། དམིགས་སུ་བཀར་ནས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཨ་ནི་འགན་བཞེས་རོགས་གནང་། རྒྱུན་ལས་ཡིན་ན་གི་ད་ད་ལྟ་ང་ཚོའི་ཕྱག་རོགས་མང་པོ་གིས་གསུངས་གནང་སོང་། དངོས་གནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནང་ལ་9%་10་མ་གཞི་ཅིག་ང་ཚོ་དཔྱ་ཁྲལ་ལག་དེབ་ནས་མ་གཞི་ཡོང་ཐུབ་ཀྱི་ཡོད་མ་རེད། དེ་མིན་ཚང་མ་ང་ཚོའི་ཕྱི་རྒྱལ་རོགས་ཚོགས་ལ་ལག་པ་འདུག་བྱས་ནས་ཟེར་ནས་ཨ་ནི་ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་འདུག་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་ལྷན་རྒྱས་ཚོ་ཕ་གིའི་རྐུབ་བཀྱག་སྒང་ལ་བཞུགས་ནས་སོ་སོའི་ལས་འགན་འདི་ཨ་ནི་ངོ་བོ་འདི་འཁྱེར་ནས་ཨ་ནི་ཕྱག་ལས་གནང་དགོས་རེད། མ་གཞི་དེ་མིན་དགེ་བཤེས་ལྷ་རམས་པ་དང་ཨ་ནི་སློབ་དཔོན་དང་མཁན་པོ་རྣམས་ཨ་ནི་དགེ་བཤེས་གཞན་པ་དེ་ཚོ་ཐུག་དུས་ངོ་བྱེད་དུས་ག་ནི་ངོ་ཚ་བོ་རེད་བ། དངོས་གནས་བྱས་ན་དངོས་གནས་དགེ་བཤེས་ལྷ་རམས་པ་སློབ་དཔོན་མཁན་པོ་རྣམས་ཚོ་དངོས་གནས་དྲང་གནས་ཀྱི་མཁྱེན་མཁན་བདག་པོ་རེད་བ། འདི་འདྲ་བྱས་ནས་སོ་སོའི་ལས་འགན་འདི་ཡག་པོ་བྱས་སྒྲུབ་རོགས་གནང་། དེ་མིན་མགོ་ནག་མི་སྐྱ་ནང་ལ་ཡོད་པའི་གི་མགོ་ནག་སྤྱི་འཐུས་རྣམ་པ་གིས་སོ་སོའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་ལྡན་ནས་ནི་དམ་འབུལ་ཕུལ་གནང་ཡོད་རེད་བ། དེ་གཞི་བཟུང་གི་ཕྱག་ལས་གནང་རོགས་གནང་། ཨ་ནི་ང་ཚོས་སྐད་རྒྱབ་ཀྱི་མ་རེད། དེ་མིན་ང་ཚོ་མུ་མཐུད་ནས་སྐད་རྒྱག་གི་རེད། ཨ་ནི་གདུང་ས་མཐའ་མ་དེ་སྒོ་དེ་ཨ་ནི་གྲོས་ཚོགས་ཀྱི་མདུན་ལ་ཆགས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ད་ད་རིང་གི་ཐད་གཏོང་རྒྱང་སྲིང་འདི་ང་ཚོ་ཚང་མ་མི་མང་ཉམ་ཆུང་དངོས་གནས་དྲང་གནས་ཨ་ནི་ང་ཚོ་ཐེངས་མ་དང་པོ་རེད། ཨ་ནི་དེ་བ་ལ་ཡར་མར་མཐོ་དམན་དང་དུས་ཚོད་དང་སྟངས་འཛིན་ཡག་པོ་བྱེད་ཐུབ་པ་མེད་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན། ཨ་ནི་ཡང་ང་ཚོའི་གི་རེ་བ་དང་འདི་མུ་མཐུད་ནས་འགྲོ་གི་རེད། ཡང་སླར་ཡང་མཇལ་ཡོང་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་རྒྱབ་ལ་ཡོད་པ་དང་མདུན་ལ་ཐོན་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་དོན་གྱི་བདག་པོ་ཁོང་སྐུ་ཚེ་ཁྲི་ལོར་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་ཁོང་གི་སྐུ་གཟུགས་ལ་ན་ཚ་དང་བར་ཆད་གེགས་མེད་ཡོང་བའི་སྨོན་ལམ་དང་ཨ་ནི་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བ་དང་བོད་ནང་གི་གཞིས་ལུས་སྤུན་ཟླ་ལ་བདེ་སྐྱིད་ནད་མེད་ཚེ་རིང་ཡོང་བའི་ཨ་ནི་ང་ཚོ་ཚང་མས་ཀྱི་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་དེ་ནས་ང་ཚོ་རྒྱང་སྲིང་འདི་རྫོགས་པ་ཡིན། ཐུགས་རྗེ་ཆེ། ཐུགས་རྗེ།